རྗེ་བཙུན་གྱི་ཕྱི་བཞིན་ཨ་ལ་འདུར་དབྱངས་ཀྱི་ཞུ་བ་འདི་འབུལ་ཞིང་འོངས་སོ། ཕ་བླ་མ་རྗེ་བཙུན་ཉིད་ས་དང་པོ་ལ་ཐུགས་ཡིད་འཛིན་མི་སྲིད་ཀ་དྲི་མ་མེད་པའི་གདམས་ངག་རྣམས། ཕ་རྗེ་བཙུན་ཕྱག་ཏུ་འབུལ་བར་ཞུ། ལུས་མེད་མཁའ་འགྲོའི་ཆོས་སྐོར་ལམ་ནོར་འཁྲུལ་ལྷག་ཆད་མཁའ་འགྲོའི་སེམས་ལ། ཡོངས་སུ་བཀའ་བརྒྱད་དུ་བླ་མ་རྗེ་བཙུན་གཟིགས་པར་ཞུ། གཞན་ཡང་རྟེན་འབྲེལ་ཚིག་དྲུག་དམ་པ་མཁའ་འགྲོ་དང་ཡེ་ཤེས་དམ་པ་ཐུགས་རྗེ་ལུས་ཀྱི་ཉེ་རོ་དམ་པ་གྲུབ་པའི་སྐྱེ་མེད་ཐུགས་དམ་པ་ཡོད་པའི་དེ་ཡང་བླ་མ་མཆོག་ལ་འབུལ་ཞིང་བདག་སོགས་བཟང་པོ་དང་དེ་ལ་ཕན་པའི་མན་ངག་དོན་ལ་ཕན་པའི་གནད་གསེར་སོགས་གསེར་ཞུན་མ་གསེར་ཞུན་མ་ལྟ་བུའི་མན་ངག་རྣམས་དེ་རྣམས་བླ་མ་མཆོག་ལ་འབུལ། བཟང་དྲུག་སྨན་གྱི་རྒྱལ་པོ་དང་བུ་མོའི་དམ་རྫས་རྣམས་ཕྲག་པའི་མཁའ་ལ། སྐྱེས་ནས་འོང་བླ་མའི་བཀའ་དྲིན་དྲན། ལན་དུ་འབུལ་སྨན་མཆོག་རྒྱལ་པོ་ཨ་ཀ་རུའི་ཕྱག་མཁར་མཁའ་འགྲོའི་སྔགས་སོགས་ལྷད་མེད་པའི་ཡ་མཚན་ཆེན་པོ་སྐྱེས་བུ་གསང་སྔགས་སྡོང་པོ་ཡིན་པའི་དྲུང་དུ་སྐྱེས་སོ། དེ་ཡ་མཚན་ཆེ་བའི་གཟིགས་བཞིན་དུ་ངེས་ཐུགས་ཆེ་བའི་རེ་སྐྱོང་ལ་བ་ཚོའི་སྐུ་མདུན་དུ་ཉི་མ་ངེས་ཐུགས་གསོ་བ་གང་དང་རྣམ་པ་སྦྱིན་པ་རྣམས་ཀྱི་མཆོག་ཏུ་གྱུར། བཀྲེས་སྐོམ་རྣམས་ལ་ཕན་བདེ་ན་བཀའ་དྲིན་ཡོངས་ཀྱི་རྒྱལ་པོ་ཡིན་པའི་བཀའ་དྲིན་བཟང་པོའི་ནོར་ཆེན་རྣམས་ཕུང་པོ་རྣམས་ལ་སྐྱེས་པ། ཞལ་ཏ་བཟང་པོའི་ལམ་སྟོན་རྣམས་ཆོས་རྒྱལ་རྣམས་ཀྱི་དམ་ཚིག་ཡིན་ཞེས་ཞུ་ཞིང་འོངས་པའི་རྗེ་བཙུན་ཡང་རས་ཆུང་པས་གླུ་གསན་ཞིང་བྱོན་ནས་རྫོགས་པའི་མཐར་ཞུ་དེ་བས་ལན་དུ་མགུ་རེ་གསུངས་སོ། ཕ་བུ་དང་མཐུན་པ་ཤིན་ཏུ་ལེགས། ཀུན་དང་མཐུན་པ་རྒྱལ་པོ་ཡིན། ཕ་དང་མཐུན་ན་ཡང་རྒྱལ་ཡིན། སྤྱི་དང་མི་མཐུན་ཐན་ཡིན་ཏེ། ཕ་དང་མི་མཐུན་འདྲེ་ཐན་ཡིན། བཟང་སྤྱོད་ཕ་དང་མཐུན་ན་ལེགས་པའི་དྲིན་ལན་མ་ལ་བཙལ་ཙམ། དྲིན་ལན་མ་ལ་བཙལ་ན་འཁོར་སྤྱོད་པ་མི་དང་མཐུན་ན་ལེགས་པ་བསམ་པ་ཆེ་གྲོགས་མཉེས་པའི་འགྲོ་བ་བྱིན་རླབས་བླ་མ་མཉེས་པའི་ངོ་རང་དོན་རང་གཅེས་ཆུང་བའི་འགྲོ་བ་སྤྱོད་པ་བཤེས་གཉེན་ཕ་མ་ཡིན། མི་དགའ་དྲིན་ཆེན་ཀུན་ལ་གཏམ་སྙན་ཉུང་ཆུང་བསྐྱངས་ན་འོང་། དམ་ཚིག་ངོ་ལྐོག་མེད་ན་གཙང་། དམ་ཚིག་ངོ་ལྐོག་མེད་ན་བཟང་། ཡོན་ཏན་ཆེ་དང་འགྲོགས་ན་སྐྱིད། འདྲེ་ཁ་རྣམ་རྟོག་ཆུང་ན་ལེགས། བཟང་པོ་བྱང་ཆུབ་བཟང་པོ་བྱང་སེམས་ཆེན་པོ། བཟང་པོ་བྱང་སེམས། ག་ས། ག་ཨ་ལས། བཤད་ཡོད་རེད། བཟང་པོ་བྱང་སེམས་ཆེ་ན་འོང་ལར། མཁས་པའི་ཉེ་བ་ལྟར་བྱེད་ཡིན། བླུན་པོས་དགྲ་གཉེན་ངོ་མི་ཤེས། ལུས་མེད་མཁའ་འགྲོའི་ཆོས་སྐོར་ལ། ལམ་མཛད་པའི་ཕན་ནུས་མེད། སྟེགས་བུ་གསང་སྔགས་སྡོང་ལ། ཁྱོད་བས་ང་རང་གྲོགས་བྱེད་མ། གྲུབ་པའི་རྒྱལ་མོ་ལ། ང་བས་བཟང་བའི་སློབ་མ་མེད། མ་དག་མཁའ་འགྲོའི་གསང་ཆེན་དུ། ང་ལ་གསང་བའི་ཚུལ་ལ་སྟོན། ཤིང་སྤང་གསེར་གྱི་མཎྜལ་དུ། ཚོགས་འཁོར་ལོ་མང་པོ་ཟེར། ཡི་དམ་རྡོ་རྗེ་ཕག་མོ་དང་། ཁྱོད་བས་ང་རང་གྲོགས་ཡུན་རིང་། དཔའ་བོ་མཁའ་འགྲོའི་ཞིང་ཁམས་རྣམས། ང་དང་མ་འབྲལ་མེད་ཅིང་མཉམ་མེད། ཁྱེད་བཞེད་པའི་ལྷ་རྣམས་ལ། ཁྱོད་བས་ང་རང་སེམས་ཁུར་ཆེ། རྗེ་བཙུན་མི་ལ་སྐྱབས་སུ་གྱོང་པོ་བཞག་གནང་འདུག་ཨ་ད། རས་ཆུང་པ་ལ་ཡ་དཔེ་གྱོང་པོ་གནང་གི། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་འདྲ་ཡིན་པར་ད་ཁོ་སྐབས་དང་འཚམས་པ་ཞིག་གསུང་ཡ་དེ་དཔེ་རེད་ཤག་ཁྱོད་ཀྱིས་བྱས་པའི་ལས་རྣམས་ང་དང་མ་འབྲལ་གཞན་མེད། ཁྱོད་ཀྱིས་བྱས་པའི་ལས་རྣམས་ལ། ཁྱོད་བས་ང་རང་སེམས་ཁུར་ཆེ། བུ་ལོ་འདོད་དྲེགས་པས་མ་བཅིངས་བར། རི་ཁྲོད་དབེན་པ་སྒོམ་དུ་འགྲོ་ཞེས། ཞེས་གསུངས། དཔོན་སློབ་གཉིས་དད་པས་བྱོན་ནོ། གཡོ་རུ་ལས་གཞན་མཇལ་བའི་སྐོར་ཚོ་དང་པོ་འོ་དོན་རྗེ་བཙུན་ཡབ་སྲས་བྱོན་པའི་ལམ་བར་ལ་རས་ཆུང་པས་ཡིན་ན་གཞན་གྱི་བླ་མ་ཡིན་ན། ངས་རྒྱ་གར་ནས་འཁོར་བའི་མདུན་དུ་དྲོད་དུ་ཚོར་བའི་སྣང་གནས་བཟང་པོ་འོང་སྟེ། ང་ཡི་བླ་མ་འདི་ནི་ཁོ་རང་གི་སྐུ་གཟུགས་དང་ན་བཟའི་སྣང་ཚུལ་ཡང་འདི་ལས་མེད་པས་ང་ལ་སྣེ་ལེན་ག་ལ་འོང་། ངས་རྒྱ་གར་སྐོར་གསང་སྔགས་ཀྱི་ཆོས་སྐོར་འདི་ཙམ་ཤེས་པ། འདི་ཙམ་ཤེས་པ་ཞིག་བྱང་ཆུབ་སྡུག་ཁུར་གྱིས་སྒྲུབ་པ་མི་འོང་། འདོད་ཡོན་དང་བཅས་ཏེ་སྒོམ་དགོས་སྙམ་པའི་ང་རྒྱལ་དང་རྗེ་བཙུན་ལ་ལོག་ལྟའི་རྟོག་པ་ངན་པ་བྱུང་། རྗེ་བཙུན་གྱི་དགོངས་ཏེ་ལམ་བར། ཨིན་ག་ས། ག་ཨ་ལས་འོང་། ལམ་བར་ལ་གཡག་རུ་ཞིག་འདུག་པ་བླ་མ་རྗེ་བཙུན་གྱི་ཞལ་ནས་རས་ཆུང་པ་གཡག་རུ་འདི་ཁྱེད་ཀྱིས་གསུངས་པས་རས་ཆུང་པས་ཡིན་ལབ་པ། ང་ཡི་བླ་མ་འདི་རེས་འགའ་ནི་གང་གིས་ཀྱང་གོས་པ་མི་གསུང་བ་ཞིག་མཛད་པ། རེས་འགའ་ནི་ཁྱི་རྒན་གྱི་ཞེ་སྡང་ཆེ། མི་རྒན་གྱི་འདོད་པ་ཆེ་ཟེར་བའི་དཔེ་དེ་ཅི་བ་འདུག་གཡག་རུ་འདི་ཅི་བྱེད་སྙམ་པ། འདི་ཟ་ནས་མི་ཉན་བཏུང་ནས་མི་ཉན། བོར་ཐོངས་ཞེས་པའི་དངོས་པོ་འདི་ཙམ་གྱིས་འཆིང་བར་མི་འགྱུར་གྱི། དགོས་པའི་དུས་འོང་བ་ཡིན་གསུངས། རྗེ་བཙུན་རང་གི་སྨོན་ལམ་དེ་དཔའ་བོ་དཔལ་མོ་དཔལ་ཐང་གི་དཀྱིལ་བྱིའུ་ཙམ་གྱི་ཡིབ་ས་ཡང་མེད་པ་ཞིག་ཏུ་ནམ་མཁའ་སྤྲིན་མེད་ལ་སྤྲིན་ནག་འདུས། སེར་བ་ཆེན་པོ་རླུང་དྲག་པོས་བསྐྱོད་ནས་འབབ་པ་ལས་རས་ཆུང་པས་བླ་མ་ལྟ་བའི་གླགས་ཙམ་ཡང་མ་བྱུང་བར་དབུ་བཏུམས་ནས་བཞུགས་པ། སེར་བ་ཅུང་ཟད་ཞིག་ན་རྗེ་བཙུན་བཙལ་བས་མ་རྙེད་དེ་ཅུང་ཟད་བཞུགས་པས་ས་མཐོ་ས་ཞིག་ན་གཡག་རུ་དེ་ཡང་འདུག་པའི་ཐད་དུ་རྗེ་བཙུན་གྱི་གསུང་ཞིག་བྱུང་བ། དེའི་སར་བྱོན་ནས་ད་གིན་འདི་རྗེ་བཙུན་གྱི་བསྣམས་ཡོད་པ་ཡིན་སྙམ་པ་ལག་ཏུ་བླངས་པས་གཡོ་འགུལ་མ་ནུས་པར་བདེན་པ་ས་ལ་སྦྱར་ནས་མི་གཡག་རུའི་ནང་ལ་བསྡད་པས་གཡག་རུ་ཆེར་མ་སོང་ཞིང་རྗེ་བཙུན་གྱི་སྐུ། ཡ། ཨོ་ཡ། སྒྱུ་ལུས་ཀྱི་ལུས། སྒྱུ་མའི་ལུས། ད་སྒྱུ་ལུས་ཐོབ་བསྡད་པ་ཕལ་ཆེར་ད་ཟུང་འཇུག་ཐོབ་བསྡད་པ་མེད་འགྲོ། སློབ་པའི་ཟུང་འཇུག་ཐོབ་བསྡད་པ་དེ་འདྲ་ཞིག་མེད་འགྲོ། སྐུ་ཆུང་དུ་མ་སོང་བར་མེ་ལོང་གི་ནང་གི་གཟུགས་བརྙན་བཞིན་ཡང་ཆ་དང་བཅས་ཏེ་གཡས་རུའི་ངོགས་རྣམ་པར་བྱུང་ནས་རས་ཆུང་པ་ལ་མགུར་འདི་གསུངས་སོ། རྗེ་བླ་མའི་བྱིན་རླབས་ལུས་ལ་ཞུགས། ལུས་ཐ་མལ་འདོད་པའི་སྒོམ་ཆེན་མིན། ཚུལ་ཁྲིམས་ལུས་ཀྱི་སྒོ་ལ་བཞག་གོ་བ་ཅི་ཡོད་རས་ཆུང་པ་ལ་བྱིན་རླབས་ངག་ལ་ཞུགས། ངག་ཕྱི་ཚིག་སྨྲ་བའི་སྒོམ་ཆེན་མིན། གདམས་ངག་གླུ་ཡི་སྒོམ་ཚུལ་གྱི། དོན་ཡིད་ལ་ཟུངས་ཤིག་རས་ཆུང་པ་ལ་བྱིན་རླབས་སེམས་ལ་ཞུགས། སེམས་ལོག་རྟོག་འཆང་བའི་སྒོམ་ཆེན་མིན། མངོན་ཤེས་རིག་པའི་འཆར་སྒོ་ལ་མོས་གུས་གྱིས་ཤིག་རས་ཆུང་པ་བུ་རས་ཆུང་། མངོན་ཤེས་རིག་པའི་འཆར་སྒོ་ལ་ཟེར་ཏེ་ཕལ་ཆེར་སྔགས་བླ་མེད་ཀྱི་ལུགས་མངོན་ཤེས་དེ་གསུང་གི་ཡོད་ས་རེད་པ། མངོན་ཤེས་རིག་པའི་འཆར་སྒོ་ལ། མངོན་ཤེས་རིག་པའི་འཆར་སྒོ་ལ་མོས་གུས་གྱིས་ཤིག་རས་ཆུང་པ་བུ་རས་ཆུང་གི་ལྟ་བ་བྱ་རྒྱལ་རྒོད་པོ་འདྲ། བུ་རས་ཆུང་གི་ལྟ་བ་བྱ་རྒྱལ་རྒོད་པོ་འདྲ། རེས་འགའ་མཐོ་སྟེ་རེས་འགའ་དམའ། མཐོ་དམན་གྱི་བར་ན་བསམ་བློ་ཐོངས། སྲབ་སྲུབ་མ་ལ་རས་གོན་པའི་བུ། ཕ་དང་མཉམ་ལ་གཡས་རུའི་ནང་དུ་བྱོན་པ། གནས་ཁང་བདེ་ལ་ཡངས་པ་གཡས་རུའི་ནང་ན་གདམས་པ། རས་ཆུང་གི་དགོངས་པ་ཉི་ཟླ་ཟུང་བཞིན་འདྲ། རེས་འགའ་གསལ་ཏེ་རེས་འགའ་འདྲེས་པའི་གསལ་འདྲིས་བར་ནས་བསམ་བློ་ཐོངས། སྲབ་སྲུབ་མ་མ་རས་གོན། རས་གོན་འབངས་རེད་པས་རེད། རས་གོན་འབངས་ཕ་བུ་དང་མཉམ་ལ་གཡས་རུའི་ནང་དུ་བྱོན་པ། གནས་ཁང་བདེ་ལ་ཡངས་པ་གཡས་རུའི་ནང་ན་གདམས་པ། བུ་རས་ཆུང་གི་སྤྱོད་པ་རྐྱང་སེར་རླུང་དང་འདྲ། རེས་འགའ་བདེ་སྟེ་རེས་འགའ་བྲེལ། དེ་འདྲའི་བར་ན་བསམ་བློ་ཐོངས། སྲབ་སྲུབ་མ་མ་རས་གོན་འབངས། བུ་ཕ་དང་མཉམ་ལ་གཡས་རུའི་ནང་དུ་བྱོན། གནས་ཁང་བདེ་ལ་ཡངས་པ་གཡས་རུའི་ནང་ན་གདམས་པ། བུ་རས་ཆུང་གི་འབྲས་བུ་ཞིང་པའི་ལོ་ཏོག་འདྲ། རེས་འགའ་ལེགས་ཏེ་རེས་འགའ་ཉེས་པའི་ལེགས་ཉེས་བར་ན་བསམ་བློ་ཐོངས། སྲབ་སྲུབ་མ་མ་རས་གོན་འབངས། བུ་ཕ་དང་མཉམ་ལ་གཡས་རུའི་ནང་དུ་བྱོན་པ། གནས་ཁང་བདེ་ལ་ཡངས་པ་གཡས་རུའི་ནང་ན་གདམས་པ། རྐྱེན་ཕྲ་མོ་སེལ་བའི་བློ་ལྡན་ལགས་པ་ནས། བཟང་པོ་གཡས་རུའི་མགྲོན་ཁང་གི། བུ་ཕ་བས་འབོད་ཀྱིས་འབྱོན་པར་ཞུ། བུ་ཕ་ངས་འབོད་ཀྱིས་འབྱོན་པར་ཞུ། བུ་ཕ་ཁྱིམ་མིན་ཆུ་མེད་གཏམ་རྒྱུད་མེད། ང་མི་རྒན་ན་ཚོད་རྒས་པ་དང་། རྒྱ་གར་ཡུལ་ལ་མ་ཕྱིན་པའི། གལ་ཆུང་ཕྱི་ནང་དོག་སར་ཡོད། བུ་རས་ཆུང་སྐུ་ན་གཞོན་པ་དང་། རྒྱ་གར་ཡུལ་ལ་བྱོན་པ་དང་། ཁྱི་རུ་མང་པོ་བསྡད་པ་ཡིན། སྐུ་སྐལ་ཆེ་བའི་ཡང་སར་བྱོན་པའི། གཡས་རུ་སྒམ་པོ་འདི་ཉིད་ལ་མ། དངུལ་ཆུ་དུག་ལ་མི་འདའ་བའི། རས་ཆུང་གཡས་རུའི་ནང་དུ་བྱོན་གསུངས་པས། ངེས་པར་ང་རང་ཡང་ཤོང་བ་ཡིན་ནམ་སྙམ། འགྲོ་གྲབས་བྱས་པས་ལམ་མགོ་ཡང་མ་བཏང་བར་དུ་རས་ཆུང་པས་ས་པ་ལ་པ་རྗེ་བཙུན་གྱི་ཐུགས་བདེན་རུང་མི་བདེན་རུང་གསལ་བ་འདེབས་པ་འདུག་སྙམ་པ་འདར་བའི་ངུ་མ་དབྱངས་ཀྱིས་གཡས་རུ་ལ་ཁ་དེ་ནས་ཡང་དེ་བུ་སློབ་མ་པ་བླ་མ་རྗེ་བཙུན་ཉིད་དང་འབངས་བུ་རྒྱུད་རས་ཆུང་མ་གཏོགས་གྲགས་དང་དྭགས་པོ་སྤྱོད་པ་འབྲས་བུ་རྣམས་མཐོ་དམན་ཟིན་བྲིས་པའི་དད་འབྲས་དང་ལེགས་ཉེས་མེད་པར་རང་སར་གདའ། རས་གོས་སྐམ་རུང་རློན་རུང་གསོལ་བ་འདེབས་པ། ཕ་དང་མཉམ་རུང་མ་མཉམ་རུང་གསོལ་བ་འདེབས་པ། ཞེས་ཞུས་པས་རྗེ་བཙུན་གཡས་རུ་ནང་དུ་ཕྱིར་ཐོན་འདོན་པ་ནག་པ་ལ་ལྟ་ན་ཡང་མཛད་པའི་རླུང་ཞིག་སྤྲིན་རྣམས་སོ་སོ་དེ་ནི་ཉི་མ་ཚ་མོ་ཞིག་གི་ཤར་ལ་བྱུང་བ་དང་རས་ཆུང་པའི་རས་གོས་རྣམས་ལ་སྐམ་པ་དར་ཅིག་མི་བཞུགས་པའི་བར་ལ་རྗེ་བཙུན་གྱི་ཞལ་ནས་རས་ཆུང་པ་ཐུགས་རང་དག་ཁྱོད་རྒྱ་གར་ལ་འགྲོ་མི་དགོས། ངས་ཀྱང་ཤེས། ཆོས་ཕྱག་རྒྱ་ཆེན་པོ་དང་ནཱ་རོ་ཆོས་དྲུག་གི་མཚན་མོ་ནས་མེད་རྒྱ་གར་ལ་མ་ཕྱིན་པ་ཡིན། ད་ཁྱོད་རྒྱ་གར་ལ་ཕྱིན་ན་འདོད་པའི་ཕྱིར་ནོར་ཐོབ་པ་ལེགས་གསུངས་པས་རས་ཆུང་པ་ན་རེ། བླ་མ་ལ་ང་བྲང་དོ་གཉིས་ཀ་མཛུབ་མོ་འདར་བའི་རི་བོ་ཕ་གི་ལ་སང་ཉིན་ལ་བྱོན་ཞུས་པས་སང་ཉིན་བྱེད་པའི་དུས་མིན་གསུངས་པ་བླ་མ་དུས་རྟོགས་པའི་དུས་འདི་ག་ལགས་པས་ཅིས་ཀྱང་བྱོན་པར་ཞུ་བ་ཞུས་པས། འོ་ན། འོ་ན་མདང་ཞིག་འོ་ན། འོ་ན་གདོང་ཞིག་ཡིན་པས། འོ་ན་གདོང་ཞིག་མནའ་གཏད་ཀྱི་བའི་དང་པོ་ལ་དེ་འདྲ་གྱི་གསུང་གི་ཡོད་པ་ཡིན་པས། ཡ་ནས་གྲྭ་མོ་ཆེ་ལ་ཐོག་མར་སློང་གསུངས་པས་རས་ཆུང་པས་བསོད་སྙོམས་པ། བསོད་སྙོམས་པ་ཉེས་ལྟུང་། ཨ་ལས། ག་རེ། རས་ཆུང་པས་བསོད་སྙོམས་པ་ཉེས་ལྟུང་ཆེན་པོ་ལ་མ་ངམ་ཆུང་ལ་མ་ཉེས་བྱ་བ་ཡིན་པས་རུ་སྣེ་གྲྭ་ཆུང་འདི་ནས་སློང་དགོས་ཞུ་བ་ལྟར། གྲྭ་ཆུང་སེན་མོ་དེའི་སྒོ་རུ་བྱོན་ནས་བསོད་སྙོམས་དགོས་གསུངས་པས་ནང་ནས་མེད་རྒན་མོ་འཇིགས་སུ་རུང་བ་ཞིག་པའི་བྱུང་བ་འདི་ན་རེ་རྣལ་འབྱོར་པ་ནང་ལུང་མེད་པར་དྲང་ནུས། དྲང་ནུས་དེ་ལས། དེ་ལས་ག་ས། དེ་ལས་ལ་བཟང་། དེ་ལས་ལ་བཟང་དེ་བས་ངས་ནུབ་ཀྱི་རྐྱེན་ཡང་མི་ཟིན་པ་འདུག་རྐྱེན་རྣམས་བཟང་འདོད་པ་རང་གིས་ཆོག་པ་མིན། མི་ལ་འོང་དགོས་ང་རང་གི་ནང་ན་ཡོད་པ་དང་། ནང་ན་ཡོད་པ་ད་ནང་ནས་སློང་མོ་བ་ལ་སྦྱིན་ཚར་ནས་མེད་གཞན་ལ་སློང་ཞིག་ཟེར་བ་ན། ཟེར། ངན་སྨྲས་ལབ་འདུག་བྱུང་བའི་རྗེས་སུ་ཉེས་པའི་ཕྱིར་ན་དོན་དུ་ཟ་མི་ཟ་བར་འདུག་གི་ཉི་མ་ཡང་རྒས་སོང་ཉལ་དུ་འགྲོ་སོང་རུས་པ་དེ་བས་པ་དེ་ཚོ་ཟིན་པས་ནམ་ཕྱེད་དུ་ན་རུས་པ་དེ་ཚོ་ཀུ་ཅོ་དེ་རེད་འདུག་ནམ་སྨད་ཀུ་ཅོ་ཞིག་སོང་བ་དང་ཉི་མ་ཤར་རྗེ་བཙུན་གྱི་ཞལ་ནས་བའི་རས་ཆུང་པ་རུས་པ་རྣམས་ལ་ལྟོས་དང་གསུངས་བལྟས་པས་མདང་བསོད་སྙོམས་མ་བྱིན་པས། ཨ་ཏིང་དེ་མིན་པ་ཅིག་ཀྱང་མི་འདུག་ཞུས་པས་འོ་ན་དེར་དོང་ཞིག་ཟ་རྒྱུ་དང་ཞིག་རྒྱུ་གཉིས་ཀ་ཡོད་དོ་གསུངས། དཔོན་སློབ་གཉིས་ཀྱིས་མི་བྱོན་པའི་རྒན་མོ་དེ་དུས་ལ་བབ་པ་དང་ཡུལ་མཉམ་པ་ལ་མ་ངེས་པས་སོང་བའི་ཤིང་ནོར་རྣམས་རུས་པས་ཁྱེར་ཟ་རྒྱུ། མར་ཐུད་ཙམ་ཡིན་པ་སྒྱེའུ་གང་དང་ཞོ་ཟོ་གང་བ་རྙེད་འདུག་ཟེར་ཞིང་ཉི་མའི་ཞལ་ནས་མི་བུ་རས་ཆུང་པ་ཆོས་འདི་ཅན་གྱི་དང་འདྲ་བ་མདང་མོ་ལ་འདི་ནང་ཕངས་པོ་ཡོད་དེ་མི་ད་ན་འོ་གོ་གཉིས་ལ་བོར་འདུག་པ་ཁ་ཟས་འདོད་དང་སྤྲོད་ཅིག་གསུངས། དཔོན་སློབ་གཉིས་ཀྱིས་མོས་མཚན་ལ་བ་ཚོགས་གང་ཚེ། ལྷག་མ་ཟག་ཉེས་པ་རྣམ་པར་རས་ཆུང་པའི་བྲེ་བོར་བྲེ་གི་དེ་མོ་གྲུབ་གྲུབ་པ་ཅེས་པའི་ཤིན་ཏུ་ཉེས་པའི་ཤིན་ཏུ་རས་ཆུང་པ་རོ་ཟས་ཟོས་ནས་རོ་ལས་མ་བྱས་ན་མི་འོང་བའི་འཇིག་རྟེན་གྱི་ཁ་ལུགས་ལ། ཟས་རྒན་གྱི་ས་ཟས་རྒན་གྱི་ས་ལས་གཞོན་པའི། ལས་གཞོན་གྱིས་ཞེས་བྱ་བ་ཡིན་པས་ཁྱོད་ཀྱིས་མི་རོ་ཁུར་ངས་རོ་མནའ་ཞེས་གསུངས་པས་རས་ཆུང་པ་གྲིབ་ལ་འཛེམ་པ་མི་འཐད་བཞིན་རྒན་མོས་རོ་ཁུར་བའི་མནའ་རྗེ་བཙུན་གྱིས་དྲངས་ཏེ་སྤང་ཁ་ཞིག་ཏུ་སླེབས་པ་དང་ད་འདིར་ཞོག་ཅིག་གསུངས། བ་ཕེར། བ་ཕེར་དེས་སྙིང་གར་བཙུགས་ནས་རས་ཆུང་པ་འདི་ལྟ་བུའི་འཆི་བ་སྐྱེ་འགྲོ་ཐམས་ཅད་ལ་ཡོད་པས་འོང་བ་མ་ཤེས་པས། ཆོས་ལྷ་ཆོས་ཀྱི་མི་སྐལ་བ་ཆད་ངེས་པས། མ་ཤེས་པ་ཚོས་ལྷ་ཆོས་ཀྱི་སྐལ་བ་ཆད་ངེས་པས་འོ་སྐོལ་གཉིས་ཀྱང་ཞེ་སེམས་དྲག་པོ་བྱེད་དགོས་གསུངས་པ་མི་རྟག་སྒྱུ་མའི་དཔེ་དྲུག་འདི་མགུར་དུ་གསུངས་སོ། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་སྐྱེ་མཆེད་ལ་སོགས་ཆོས་ཐམས་ཅད་བྱུང་བ་བྱུང་བ་རྣམ་པ་ཐམས་ཅད་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་ལྟར་ཤེས་བྱ་དམ་པའི་ཆོས་ཉིད་ཞི་གནས་འདི་ཞི་ཞིང་། དེ་བས་ཀྱང་ཡོན་ཏན་རིན་ཆེན་ཟབ་པའི་མཐར་གྱུར་པ་རིན་ཆེན་བྱ་བ་འདི་ལ་མཆོག་ཏུ་བརྟེན་ཞིང་གུས་པ་ཡིས། དེ་བས་བསླབ་པ་ཉིད་དུ་ཤིན་ཏུ་ཡོངས་སུ་ཡིད་སྨོན་པའི་དབང་པོའི་དོན་དང་ལྡན་པ་དེ་ལ་ཐུབ་པའི་གསུང་ཉིད་ཀྱིས། བསྟན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་རྒྱལ་བའི་གསུང་ལ་བཀྲ་ཤིས་ཀྱི་གཞུང་ནས་གསུངས་པ་ཆོས་ཀྱི་བཀའ་རྒྱ་ཉིད་ནི་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་པོ་ཡིན་ཏེ་ཀུན་གསལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས། རྒྱུ་ནི་རྣམ་གཞག་སེམས་ཅན་གསུམ་དང་སྤྱོད་ཡུལ་ལམ་དང་རབ་ཏུ་ཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་རང་རྣམ་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐུབ་པ་སྒྲིབ་ཀུན་ངེས་པར་སྒྲོན། འཇིག་རྟེན་ཐམས་ཅད་ཟིལ་གྱིས་གནོན། ཁྱོད་ཀྱི་མཁྱེན་པས་ཤེས་བྱ་ཁྱབ། ཐུགས་སྤྲུལ་ཁྱོད་ལ་ཕྱག་འཚལ་ལོ། ད་དེ་ནས། ད་འོ་ཁ་ས་ཕྱིན་ཅི་ལོག་གི་ཨ་ནི་རྟོག་པ་བཞི་པོ་དེ་ང་རང་ཚོ་ལ་ཡ་ད་ཨ་ནི་སྡུག་བསྔལ་སྤྲད་ཀྱི་ཡོད་རེད། གང་ལྟར་ཕྱིན་ཅི་ལོག་གི་རྟོག་པ་བཞི་པོ་དེ་གི་དངོས་ཡོད་གནས་ཚུལ་ལས་ཕ་གི་རྒྱབ་འགལ་དུ་འཛིན་བསྡད་མཁན་ཅིག་ཆགས་པ་རེད། དེ་ཡི་རྐྱེན་པས་ཨ་ནི་སྡུག་བསྔལ་ཡོང་བསྡད་ཡ་དེ་རེད། ཁ་སང་འགོ་སྟོད་ནས་ཞུས་པ་ནང་བཞིན་སངས་རྒྱས་ཀྱི་ཆོས་ཟེར་བསྡད་ཡ་དེ་དངོས་ཡོད་གནས་ཚུལ་དེ་ཕར་ཤེས་པ་བྱས་ནས་དངོས་ཡོད་གནས་ཚུལ་གྱི་ལས་མ་ལྷག་མ་ཆད་པ་ཅིག་གི་ཨ་ནི་ལྟ་ཚུལ་ཅིག་བཟུང་བྱས། ལྟ་ཚུལ་དེའི་ཐོག་ནས་ཨ་ནི་རང་ལ་ཁེ་ག་རེ་ཡོད་པ་དེ་བླངས། རང་ལ་གྱོང་ག་རེ་ཡོད་པ་དེ་དོར་ཡག་འོ་ད་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ག་ཞུ་དགོས་རེད། མི་འདོད་པ་ད་སྡུག་བསྔལ་རེད། འདོད་པ་བདེ་བ་རེད། ད་མི་འདོད་པའི་སྡུག་བསྔལ་དང་འདོད་པའི་བདེ་བ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་ཡོང་བསྡད་ཡ་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ་ཅིག་ད་ཡིན་པ་རེད། ཁོ་དངོས་པོའི་གཤིས་ལུགས་རེད། འབྲས་བུ་རྒྱུ་ལ་ལྟོས་ཡ་ད། ད་ཨ་ནི། རེད། ད་དཔེར་ན་འབྲས་བུ་རྒྱུ་ལ་ལྟོས་པ་ཟེར་ཡ་དེ་དངོས་པོའི་གཤིས་ལུགས་རེད་མ་གཏོགས་ལས་ཀྱིས་བཟོས་པ་ཅིག་མ་རེད། དཔེར་ན་ཤེས་པའི་ད་རིགས་མཐུན་པ་ཞིག་ལས་སྐྱེ་དགོས་ཡ་དེ་ཁོ་ཆོས་ཉིད་ཡིན་པ་རེད། གཟུགས་ཅན་གྱི་ཆོས་ཅིག་ཨ་ནི་ཁོ་ར་གཟུགས་ཅན་གྱི་རིགས་འདྲ་དེ་འདྲས་ཀྱི་ད་རྒྱུ་ཅིག་ལ་བརྟེན་ནས་སྐྱེ་དགོས་ཡ་ཁོ་ཆོས་ཉིད་ཡིན་པ་རེད། ད་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཕལ་ཆེར་ཆོས་ཉིད་མིན་འགྲོ། ད་བདེ་སྡུག་འབྲས་བུ་ལ་རྒྱུ་ལ་ལྟོས་པ་དེ་དང་། འབྲས་བུ་བདེ་སྡུག་གཉིས་པོ་དེ་རྒྱུ་ལ་ལྟོས་པ་དེ་ད་ཁོ་ར་ཆོས་ཉིད་བྱས་ནས་སྤྱིར་གྱི་ཨ་ནི་འགྱུར་བའི་ཆོས་ཤིག་ཡིན་ཕྱིན་ཆད་ལ་ཁོ་རྒྱུ་ལ་བརྟེན་ནས་ཡོང་དགོས་ཡག་གི་ད་གནས་ཚུལ་འདི་བྱས། དེ་ལྟ་བུའི་ད་རྒྱུ་འབྲས་ཀྱི་འགྲོ་སྟངས་འདིའི་ཐོག་ལ་ད་ཨ་ནི་ནང་ཤེས་པའི་ད་ལྟ་ཤེས་པའི་རྣམ་རྟོག་འདྲ་མི་འདྲའི་དབང་གིས་འབྲས་བུ་འདྲ་མི་འདྲ་ཡོང་བསྡད་ཡ་ཟེར་མཁན་ད་དེའི་སྒང་ལ་ད་ང་རང་ཚོས་ལས་རྒྱུ་འབྲས་ཟེར་སྐད་ཆ་དེ་ཡོང་གི་ཡོད་པ་རེད། ལས་རྒྱུ་འབྲས་ཟེར་སྐད་ཆ་བཤད་ཡ་དེ་ཨ་ནི་སྤྱིར་གྱི་ རྒྱུ་དང་འབྲས་བུའི་རྟེན་འབྱུང་དེའི་ནང་གསེས་ལ་ཨེ་ནི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་རྒྱུ་གསར་པ་ཅིག་གྲུབ་ནས། རྒྱུ་དེའི་དབང་གིས་འབྲས་བུ་ཡོང་བསྡད་ཡ། དེ་འདྲའི་གི་རྒྱུ་འབྲས་བྱེ་བྲག་པ་དེ་ལ་ཨེ་ནི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་རྒྱུ་ཅིག་ཆགས་ཡོང་དུས་འདི་བྱ་བ་ཅིག་ཡིན་པ་རེད། ལུས་ངག་ཡིད་ཀྱི་བྱ་བ་ཅིག་ཡིན་པ་རེད། ས་དེ་འདྲ་ཡིན་དུས་བྱ་བའམ་ལས་ཟེར་ནས་མིང་དེ་བཏགས་པ་རེད། འོ་དེའི་དབང་གིས་ཨེ་ནི་འབྲས་བུ་བདེ་སྡུག་བཏང་སྙོམས་གསུམ་ཡོང་བསྡད་ཡ་ཅིག་བཤད་པ་རེད། ད་ཁོ་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཅིག་གྲུབ་ཀྱི་ཡོད་རེད་པ། ས་ད་ང་རང་ཚོའི་ཅིག་ཕྱི་སྣོད་ཀྱི་བཀོད་པ་ཡིན་ནའི་འདྲ། ནང་བཅུད་ཀྱི་ཅིག་སེམས་ཅན་གྱི་རྟེན་ཡིན་ནའི་འདྲ། དེ་དག་དང་འབྲེལ་བའི་ཨེ་ནི་བདེ་སྡུག་ཡིན་ནའི་འདྲ། དེ་ཡིན་དེ་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་ད་རྒྱུ་འབྲས་ཀྱི་འགྲོ་སྟངས་རེད་པ་ཅིག་ད་དེའི་ནང་ལ་ཨེ་ནི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཅིག་གི་རྒྱུ་རྐྱེན་གསར་པ་ཅིག་བྱུང་ནས་དེའི་དབང་གིས་འགྱུར་བ་སྣ་ཚོགས་ཡང་ཡོང་བསྡད་ཡ་ཅིག་དེ་འདྲའི་ཅིག་ད་ཡོད་ས་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་སློབ་དཔོན་དབྱིག་གཉེན་གྱིས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ནས། འཇིག་རྟེན་ཁམས་རིགས་གསུངས་པའི་ཁ་ཐུག་ལ་ད་འཇིག་རྟེན་གྱི་རྣམ་གཞག་ཡང་དེར་སྐད་ཆ་དང་དངོས་ཡོད་གནས་ཚུལ་ང་ཚོ་མཐོང་བསྡད་པའི་སྒང་ནས་འགྲེལ་བཤད་རྒྱབ་དུས་ཏག་ཏག་ཅིག་ད་ཡོད་མེད་སྣ་ཚོགས་ཅིག་རེད་དེ། ཡིན་ན་ཡང་ད་དེ་འདྲ་འདྲ་བོའི་ཨ་ནི་འབྱུང་བ་བཞི་ལས་འབྱུང་བ་བཞིའམ་ལྔ་ལས་གྲུབ་བསྡད་མཁན་གྱི་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ནའི་འདྲ། ནང་བཅུད་ཀྱི་འཇིག་རྟེན་ཡིན་ནའི་འདྲ། ད་བཅུད་ཀྱི་འཇིག་རྟེན་གྱི་ད་ཕུང་པོ་གཙོ་བོ་བཤད་དགོས་མི་འདྲ་བ། འོ་ད་འདི་ཡིན་དེ་ཁོ་རང་རང་རང་གི་ད་ག་ད་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། ད་རྒྱུ་དེའི་ནང་ལོགས་ལ་ད་གིན་བཤད་མ་ཐག་པ་ནང་བཞིན་གྱི་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་ཁོ་རང་ཆོས་ཉིད་ཀྱི་ད་རྒྱུ་འབྲས་ཀྱི་འགྲོ་སྟངས་རབ་གཅིག་ད་དེའི་ནང་ལོགས་ལ་ཡང་ཨ་ནི་ལས་ཀྱི་ཨ་ནི་བི་གའི་ད་བི་གའི་རྒྱུ་རྐྱེན་བྱས་ནས་ཨ་ནི་འགྱུར་བ་སྣ་ཚོགས་ཡོང་བསྡད་ཡ་དེ་འདྲ་ཕྱིན་པ་ཡིན་དུས་ཙང་ནས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་བྱས་ནས། ཨ་ནི་འཇིག་རྟེན་དེ་གསུངས་ཚར་རེད། འཇིག་རྟེན་གྱི་རྣམ་གཞག་གསུངས་ཚར་རེད། རྗེས་དེ་ལ་འཇིག་རྟེན་དེ་གང་ལས་བྱུང་བ་རེད་ཟེར་ལབ་ན། ཨ་ནི་རྒྱུ་མེད་པ་ལས་བྱུང་བ་མ་རེད། མི་རྟག་པའི་རྒྱུ་ལས་བྱུང་བ་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་མ་རེད། མཐུན་པའི་རྒྱུ་ལས་བྱུང་བ་རེད། དེ་ག་འདྲ་རེད་ཟེར་ལབ་ན་ལས་རེད་གསུངས་པ་རེད། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འབྱུང་གསུངས་པ་ནང་བཞིན་གྱི་ཅི་འདྲ་བའི་ད་ལས་ཅིག་བསགས་ནས་ཡོད་ན་དེ་ཡི་ད་མཐུན་པའམ་ཅིག་དེའི་ཅིག་འགྲོས་དང་མཐུན་པ་ཅིག་གི་འབྲས་བུ་ཅིག་ཡོང་གི་རེད། ད་མདོར་བསྡུས་ན་ཡག་པོ་བྱས་ན་ཡག་པོ་ཡོང་གི་རེད། སྡུག་པོ་བྱས་ན་སྡུག་པོ་ཡོང་གི་རེད་ཟེར་ཡ་གཅིག་ཡིན་པ་རེད། ད་རེད་དོ། ང་རང་ཚོས་མི་ཚེ་གཅིག་གི་ནང་ལོགས་ལ་ཡ་བྱ་བ་བཟང་པོ་གཅིག་བཟང་པོའི་དོན་དེ་ཨ་ནི་ཕན་པའི་རང་བཞིན་ཅན་ཅིག་མིན་ན་དེ་བྱ་བ་བཟང་པོ་རེད། ག་རེ་ཟེར་ན་ཕན་པའི་རྒྱུ་ཡི་གནས་སྐབས་ལ་གཞན་ལ་ཕན་པ་སྒྲུབ་ཡ་གཅིག་གི་བྱ་བ་ཅིག་བྱས་ཡོང་དུས་དེ་དང་མཐུན་པའི་འབྲས་བུའི་གནས་སྐབས་ལ་རང་ལ་བདེ་སྐྱིད་ཡོང་བསྡད་ཡ་གཅིག་ཡིན་པ་རེད། རྒྱུ་སྒྲུབ་པའི་གནས་སྐབས་ལ་གཞན་གྱི་སྲོག་གཅོད་པ་འདྲ་བོ། གཞན་གྱི་ནོར་འཕྲོག་པ་འདྲ་བོ། གཞན་གྱི་ལུས་ལ་ཡ་པའི་དབང་ཡོད་བཤད་པའི་བཟོ་འདྲ་བོ། ཨ་ནི་རྫུན་བཤད་པ་དང་ཕྲ་མ་བཤད་པ་ལ་སོགས་པ་དེ་འདྲས་ཀྱིས་ཕ་རོལ་ཕུང་ཡག་ཅིག་བྱས་ཡོང་པ་ཡིན་ན། ཕ་རོལ་པོ་ལ་གནོད་པའི་བྱ་བ་རེད། ཕ་རོལ་པོ་ལ་གནོད་པའི་བྱ་བ་དེ་གིས་མཐར་ཐུག་རང་ལ་ཡ་ཨ་ནི་འབྲས་བུ་དེ་སྨིན་ཡོང་དུས་ཙ་ནས་སྡུག་བསྔལ་ཡོང་ཡག་ཅིག་ད་གཞན་ལ་ཡང་རོགས་བྱས། གཞན་ལ་ཕན་བཏགས། དཔེར་ན་སྲོག་གཅོད་སྤངས། མ་བྱིན་ལེན་སྤངས། ལོག་གཡེམ་སྤངས། ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་རྒྱུ་དེ་སྤངས་ནས། བརྣབ་སེམས་གནོད་སེམས་ཟེར་རྒྱུ་དེ་སྤངས་པ་ཡིན་ན། དེ་ཡི་འབྲས་བུ་དེ་ལ་རང་ལ་ཡང་དཔེར་ན་སྲོག་གཅོད་སྤངས་པས་ཅིག་མི་ལུས་ཐོབ་ཡ། མི་ལུས་ཐོབ་ནས་ཀྱང་ཚེ་རིང་པོ་ཡོང་ཡ། ཨ་ནི་མ་བྱིན་ལེན་སྤངས་པས་རང་ལ་ཡང་ཅིག་ད་ཨ་ནི་ཟས་གོས་ནོར་ལ་སོགས་པ་མི་ཕོངས་པ། དེ་འདྲ་འདྲ་བའི་ད་མཐུན་རྐྱེན་འཛོམས་པོ་ཡོང་ཐུབ་ཡ། ཨ་ནི་ལོག་གཡེམ་སྤངས་པས་ཨ་ནི་སོ་སོའི་གཉེན་ཉེ་དུ་དངོས་གནས་ཅིག་ད་གཉེན་གྲོགས་དཔེ་བཟང་པོ་ཅིག་ཡོང་ཐུབ་ཡ། དེ་འདྲ་གི་ཁྱད་པར་ཡོང་ས་རེད་བ། འོ་དེ་དང་དེ་འདྲ་བའི་གང་ལྟར་རྒྱུ་ཡི་གནས་སྐབས་ཕན་པའི་རང་བཞིན་ཅན་ཅིག་གྲུབ་པ་ཡིན་ན། དེ་ཡི་འབྲས་བུ་དེ་བདེ་སྐྱིད་ཡོང་བསྡད་ཡ། རྒྱུ་ཡི་གནས་སྐབས་ལ་གནོད་པའི་བྱ་བ་ཅིག་བྱས་པ་ཡིན་ན། གནོད་པའི་རང་བཞིན་ཅན་ཅིག་བྱས་པ་ཡིན་ན། འབྲས་བུའི་གནས་སྐབས་ལ་སྡུག་བསྔལ་མྱོང་ཡ་ཅིག་ལྟ་བ་དེ་ལས་འབྲས་ཟེར་སྐད་ཆ་དེ་དེ་ཡིན་པ་རེད། ད་ལས་ཀྱི་ངོ་བོ་ག་འདྲ་ག་འདྲ་ཡིན་པ། ཨ་ནི་ལས་ཀྱི་རྣམ་དབྱེ་ག་འདྲ་ག་འདྲ་ཡོད་པ། འོ་ད་དེ་ཚོའི་གྲས་དེ་ཨ་ནི་ལས་དེ་གི་འབྲས་བུ་སྨིན་ཚུལ་ག་འདྲ་ག་འདྲ་ཡིན་པ། ད་འོ་དེ་ཚོའི་གྲས་དེ་ཡང་ཁོ་རང་ཞིབ་ཚགས་པོའི་ཐོག་ལ་ཡང་འགྲོ་དགོས་ཡ་ཅིག་ད་ཆགས་ཀྱི་ཡོད་རེད། སྤྱི་ཡི་ལས་ཡང་བྱེ་བྲག་སོ་སོ་སོའི་ལས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་སྙིང་པོ་མདོར་བསྡུས་ན་ཨ་ནི་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ཟེར་ཡ་ད་འདི་ཉམས་ལེན་བྱེད་ཡ་ད་གལ་ཆེན་པོ་ཡིན་པ་རེད། ང་རང་ཚོ་ རབ་བྱུང་ཡིན་དང་མིན་གྲྭ་པ་ཡིན་མིན་ལ་མ་ལྟོས་པར། ད་གང་ལྟར་སངས་རྒྱས་པའི་ཆོས་པ་ཅིག་ཡིན་ཕྱིན་ཆད་ལ་ཨེ་ནི་མི་དགེ་བཅུ་ཟེར་ཡ། ལུས་ཀྱི་ལས་ནི་དུས་ཀྱི་རྟགས་ལ་ཁ་སང་ཕྱིན་སོང་བ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། ཡིད་ཀྱི་ལས་ནི་རྣམ་གསུམ་སྟེ་གསུངས་བསྡད་ཡག་གི་མི་དགེ་བཅུ་པོ་དེ་ངོ་ཤེས་པ་བྱས་ནས་སྤོང་དགོས་ཀྱི་ཡོད་རེད། ད་མི་དགེ་བཅུའི་ནང་གི་ལོག་ལྟ་དེ་ཁ་སང་ལབ་པ་ནང་བཞིན་རེད། སྐུར་འདེབས་ལོག་ལྟ་ཟེར་ཡག་དེ་ཡིན་པ་རེད། ཡོད་པ་ལ་མེད་པར་ལྟ་ཡག་སྒྲོ་འདོགས་ལོག་ལྟ་དེ་ནང་པའི་ནང་ལ་མང་པོ་ཡོང་གི་རེད་བ། གྲུབ་མཐའ་གོང་མ་གོང་མའི་ངོས་ནས་གཞལ་བ་ཡིན་ན་གྲུབ་མཐའ་འོག་མ་འོག་མའི་ལྟ་བ་དེ་ཡིན་དེ་ཕལ་ཆེར་སྒྲོ་འདོགས་ལོག་ལྟ་ཕལ་ཆེར་ཆགས་ཀྱི་ཡོད་རེད། ཁ་ཤས་སྐུར་འདེབས་ཆགས་ཀྱི་ཡོད་རེད། ས་ད་དེ་འདྲ་ཡིན་དུས་གང་ལྟར་ལོག་ལྟ་དེ་རྒྱ་ཆེན་པོ་ཞེ་པོ་ཞིག་སླེབས་ཡོང་གི། བྱས་བྱས་ལྟ་བ་དེ་འདྲ་འདྲ་པོའི་སྒོ་ནས་ལས་རྒྱུ་འབྲས་སྲུང་ཡག་ཟེར་མཁན་དེ་ཨེ་ནི་ལག་ལེན་གྱི་སངས་རྒྱས་པའི་ཆོས་ཀྱི་ལག་ལེན་དང་པོ་དེ་ལས་འབྲས་སྲུང་ཡག་དེ་ཡིན་པ་རེད། ཨེ་ནི་ང་རང་ཚོ་ཡང་ཅིག་རིགས་འགའ་ཤས་ཀྱིས་ད་ཚང་མ་ལོག་ལས་རེད་ཟེར་ནས་ཚང་མ་ལས་ལ་ཡ་ལག་པར་ཕྱིས་བྱས་ཡང་འགྲོ་བསྡད་ཀྱི་འདུག་ག་དེ་ཡང་ཡིན་ས་མ་རེད། གང་ལྟར་ཡིན་ནའི་ལས་དེ་ཁོ་རང་བཞིན་གྱིས་གྲུབ་པ་ཅིག་གདོད་མ་ནས་གྲུབ་པ་དེ་བཞིན་པ་ཡིན་ན་ཨ་ནི་ལས་ཁོ་ར་གང་བཟོ་བཟོ་ཅིག་རེད་དེ་དེ་མ་རེད་པ། ད་དེ་ཀུན་སློང་དང་འབྲེལ་བའི་དང་ཨ་ནི་བྱ་བ་གསར་པ་ཅིག་གྲུབ་བསྡད་མཁན་ཅིག་དེ་ལ་བརྟེན་ནས་ཨ་ནི་འབྲས་བུ་ཡོང་བསྡད་ཡ་དེ་ལ་ལས་འབྲས་ཟེར་གྱི་ཡོད་རེད་ལབ་པ་ཡིན་དུས། བྱེད་པ་པོ་དེ་བྱེད་པ་པོ་གཅིག་གིས་ད་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་ལས་བསགས་ཀྱི་ཡོད་པ་ཡིན་དུས་ལས་ཁོ་ར་སོ་སོའི་ད་ལག་པར་ཡོད་རེད་པ། སོ་སོས་ཡག་པོ་བྱས་ན་སོ་སོ་ཡག་པོ་ཡོང་ཡ། སོ་སོས་སྡུག་ཅག་བྱས་ན་སོ་སོ་སྡུག་ཅག་ཡོང་ཡ་ཅིག་གི། བྱས་ཙང་ཀ་ལས་ཁོ་ར་རང་གིས་བསགས་པ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སོ་སོ་སོ་ལ་ད་ག་འདྲ་ག་ཤུགས་རེད། ཅིག་སོ་སོས་ཐབས་ཤེས་བྱེད་ཡ་ཡོད་བསྡད་པ་ཅིག་གི། དཔེ་རུ་ཆ་བཞག་ན་དཔེར་ན་ཁྱེད་རང་ཚོ་ཕར་བོད་ལ་ལོག་འགྲོ་མཁན་ཚོ། དཔེ་རུ་ཆ་བཞག་ན་རེད་ད། དཔེ་རུ་ཆ་བཞག་ན་ད་དེ་ནས་བི་གེ་ད་དཔེར་ན་བདུན་ཕྲག་རྗེས་མ་ལོག་གི་ཡིན་ཟེར་བ་ཅིག་བདུན་ཕྲག་རྗེས་མ་ལོག་ཡག་ཅིག་གཏན་རུ་ཅིག་འཁེལ་བྱས། ད་ཡོད་པ་ཡིན་ན་ཁོ་ར་བསམ་བློའི་ཨ་ནི་ཀུན་སློང་གི་ཁྱད་པར་ཅིག་དང་འབྲེལ་བའི་ཐོག་ནས་བདུན་ཕྲག་རྗེས་མའི་ཨ་ནི་ཞིག་རི་ལི་ཡིན་ནའི་ག་ཡིན་ནའི་ཅིག་གི་ཁོ་ཊི་ཀེ་ཊི་དེ་བཏོག་བྱས་ནས་ཅིག་ད་ཕར་ཆ་ལམ་ཞིག་གཏན་ཅིག་འཁེལ་བསྡད་ཡོད་རེད་པ། ས་ད་ལས་དེ་གི་བྱ་བ་དེ་གི་འབྲས་བུ་ཨ་ནི་དཔེར་ན་རི་ལི་བརྒྱུད་ནས་ད་བོད་ལ་ཕར་ལོག་ཡག་འདུག་བྱས་ནས་ཁོ་གཏན་ཅིག་འཁེལ་བསྡད་ཡོད་རེད་པ། རེད་དེ་ཡིན་ནའི་ད་དུང་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་གློ་བུར་གྱི་ཡང་འགྱུར་བ་གཅིག་བྱུང་བ་ཡིན་ན་ད་ཡང་དེ་འགྱུར་བ་བཏང་བྱས། ད་ཁ་སང་བྱས་ན་ཚེས་པ་དེ་འགྲོ་ཡག་ཡིན་ཏེ་ད་ང་ལ་ཚེས་པ་དེ་འགྲོ་ཐུབ་མ་སོང་ཡང་འགྱུར་གྱི་ཡིན་ཟེར་ལབ་ན་འགྱུར་ཡག་འདུག་ག་ཁོ་ཁ་སང་གཏན་འཁེལ་བ་དེ་ལས་དེ་ལ་ཡ་འགྱུར་བ་འགྲོ་ཡག་གི་རྐྱེན་གཞན་ཞིག་འཕྲད་པ་ཡིན་ན་འགྱུར་བ་མི་གཏོང་ཀ་མེད་ཅིག་བྱུང་བ་ཡིན་ན་ཡང་ཁོ་འགྱུར་བ་གཏོང་ཡག་འདུག་ག་ད་མཐར་ཐུག་རུ་དེ་གང་ལྟར་རི་ལིའི་ནང་ལ་ཡ་ཞུགས་བྱས་ད་རི་ལི་པའི་ཐོན་ཐོན་བར་དུ་ཨེ་ནི་ཁོ་ད་འགྱུར་བ་འགྲོ་ཆོག་ཆོག་བྱས་བསྡད་དེ་ཡོད་རེད་པ། འོ་ད་དཔེ་འདི་ནང་བཞིན་བྱས་ནས་ང་རང་ཚོས་ད་དཔེར་ན་ཚེ་སྔོན་མ་བསགས་བཞག་པའི་ད་ལས་ཅིག་གིས་ད་དཔེར་ན་ཅིག་གཟུགས་ཆེ་ཆུང་དང་ཅིག་དབང་པོ་ད་ཅིག་སྐྱོན་ཅན་བཟོ་འདྲ་དེ་འདྲ་ཅིག་སྔོན་མའི་ལས་ཀྱི་འཕངས་འབྲས་དེ་འདྲ་ཕྱིན་པ་ཡིན་ན་བསྒྱུར་བཅོས་གཏོང་ཡག་ཁོ་ཁག་པོ་རེད། གཞན་དེ་མིན་གྱི་སྤྱིར་བཏང་ང་རང་ཚོས་ཚེ་སྔོན་མ་བསགས་བཞག་པའི་ལས་ཅིག་གིས་ད་འབྲས་བུ་བཟང་ངན་གང་ཡིན་ནའི་གཅིག་ཡོང་ཡག་ཕར་གཏན་རུ་ཅིག་འཁེལ་ཡོད་པ་ཡིན་ན་ཡང་ཡང་འབྲས་བུ་དེ་སྨིན་མིན་གོང་ལ་ཡང་སོ་སོས་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་ལས་སྟོབས་དང་ལྡན་པ་གསར་པ་ཅིག་བསགས་པ་ཡིན་ན། དཔེར་ན་སྔར་བསགས་པའི་ལས་དགེ་བ་ཅིག་གི་འབྲས་བུ་དཔེར་ན་ཅིག་ད་ཚེ་རིང་དུ་སྡོད་ཡག་འདྲ་བོ་ཅིག་བྱ་བ་ལམ་འགྲོ་ཡོང་ཡག་གི་ལས་བཟང་པོ་བྱས་པ་ཡིན་ན་ཡང་ཡང་སོ་སོས་ལས་ངན་པ་སྟོབས་ཆེན་པོ་ཅིག་བསགས་པའི་རྐྱེན་བྱས་ནས་དེས་སྔར་གྱི་ལས་བཟང་པོའི་ཅིག་འབྲས་བུ་སྨིན་ཡག་ཁོ་འགྱུར་བ་ཐེབས་ཡག་ད་དེ་བཞིན་དུ་སྔར་བསགས་བཞག་པའི་ལས་ངན་པ་ཅིག་གིས་ད་འབྲས་བུ་ངན་པ་ཞིག་སྨིན་ཡག་ཅིག་ཕར་དགའ་རབ་ཕར་གཏན་རུ་ཞིག་འཁེལ་ནས་ཡོད་པ་ཡིན་ན་ཡང་ཡང་ལས་དགེ་བ་སྟོབས་ཆེན་ཅིག་བསགས་པའི་རྐྱེན་བྱས་ནས་ད་གིན་གང་ལྟར་ལས་ངན་པ་ད་འབྲས་བུ་ཅིག་ཡོང་ཡག་ཕལ་ཆེར་གཏན་འཁེལ་ནས་ཡོད་བསྡད་པ་དེ་ཡང་འགྱུར་བ་འགྲོ་བསྡད་ཡག་ཅིག་ཡོང་ཡག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚེ་འདི་ལ་དགེ་བ་རླབས་ཆེན་བསྒྲུབས་ནས་སྔར་ཚེ་རབས་མང་པོ་ལ་བསགས་བཞག་པའི་ལས་ངན་དེ་དེ་དག་ཡག་ཡོང་གི་ཡོད་རེད། རེད་བ། ཚེ་རབས་མང་པོ་ལ་བསགས་བཞག་པའི་ད་ཐོག་མ་མེད་ནས་བསགས་བཞག་པའི་ལས་ངན་པ་དེ་ཡིན་དེ་ཚེ་འདི་ལ་ཅིག་བཤགས་སྡོམ་བྱེད་ཡག་གི་མཚོན་པའི་ཨ་ནི་གཙོ་བོ་གཙོ་བོ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་མཚོན་པའི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་གི་མཚོན་པའི་དེ་འདྲའི་འབྲས་བུ་ད་དགེ་བ་སྟོབས་ཆེན་པོ་ཅིག་གིས་བྱུང་པ་ཡིན་ན་དེའི་ཚང་མ་ལོ་ཨ་ནི་ནུས་མེད་དུ་ཕར་འགྲོ་བསྡད་ཡག་ཅིག་ཁོ་ཡོང་གི་ཡོད་རེད་བ། བྱས་ཙང་ཀ་སྔར་ནས་ཡོད་བསྡད་པའི་ལས་དེ་ ཨ་ནི་ཐབས་ཤེས་གཞན་ཅིག་གིས་སེལ་ཡ་མེད་ན་ཨ་ནི་ག་ཟེར་དགོས་རེད། ཕ་གི་སྤང་བྱ་སྤང་ཡ་ཅིག་དང་ཨ་ནི་སྤང་བྱ་སྤངས་པའི་བྲལ་བ་ཐོབ་ཡ་དང་བློ་ལ་འགྱུར་བ་འགྲོ་ཡ་ཨ་ནི་ཧ་ལམ་ཡོང་ཤེས་ཀྱི་མ་རེད་པ། ས་ཁོ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ཁོ་རྒྱུ་གཅིག་ཡོད་པ་ཡིན་ན་ཡང་ཁོ་ལ་འགལ་རྐྱེན་སྟོབས་ལྡན་གཞན་ཅིག་འཕྲད་པ་ཡིན་ན་ཁོ་འགྱུར་བ་འགྲོ་ཡ་ཡོད་པ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཡང་ང་རང་ཚོ་རིགས་ཁ་ཤས་ཀྱིས་ཨ་ནི་ད་ལས་ཡིན་བྱ་གི་མེད་ཟེར་ཡ་བཟོ་འདྲ་དེ་འདྲའི་ཡང་ཡོང་བསྡད་ཀྱི་འདུག་བ། དེ་ཡང་རེད་མི་འདུག་ད་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱས་ནས་ད་དཔེ་སེལ་དུ་མེད་པ་ཅིག་གི་དཔེ་རྐྱེན་ཆག་སྒོ་རུ་དཔེ་ཁྱོན་ནས་ད་ཐབས་ཤེས་མེད་པ་བྱས་བྱས་རྐྱེན་ཆག་སྒོ་རུ་བྱུང་པ་ཡིན་ན་ཡང་ལས་འབྲས་བསམ་བློ་བཏང་ནས་ད་ང་རས་སྔར་བསགས་པའི་ལས་ཀྱི་འབྲས་བུ་རེད། ད་བཅོས་སུ་གང་ཡོད་མ་རེད་བསམ་དྲན་བསྡད་ན། རྐྱེན་ངན་འདི་འཕྲད་ཡག་གི་རྐྱེན་དུ་གྱུར་མཁན་གྱི་དཔེར་ན་ཅིག་གྲོང་པ་ཁྱིམ་མཚེས་ཡིན་ནའི་འདྲ། ཅིག་ད་མི་རིགས་ཕན་ཚུན་གྱི་དཔེར་ན་རྩོད་པ་རུ་ཕྱིན་པ་ཡིན་ནའི་འདྲ། ཅིག་དེ་འདྲས་ཀྱི་ད་གནས་ཚུལ་ལ་ཡ་ད་རང་གི་ལས་ཡིན་བསམ་ནས་བསམ་བློ་བཏང་ན་ཁོ་བཅོས་སུ་མེད་པ་རུ་ཅིག་གི་བསམ་བློ་ཅིག་ག་ཟེར་དགོས་རེད། ཕ་གི་བཅོས་སུ་མེད་པ་ཅིག་གིས་ཁོ་སོ་སོས་ལས་བསགས་པའི་འབྲས་བུ་ཡིན་བསམ་ནས་དྲན་ན་ཕ་རོལ་པོ་ལ་ངན་ཁག་བཏགས་ཡ། ཕ་རོལ་པོ་ལ་ཁོང་ཁྲོ་ཟ་ཡ། ཕ་རོལ་པོ་ལ་དཔེ་གནོད་པ་བྱེད་འདོད་དེ་འདྲ་དེ་ཡོང་གི་མ་རེད་པ། ཁོ་ཁྱད་པར་ཞེ་པོ་འདུག་ག་ས་ལས་འབྲས་ཁས་བླངས་མཁན་གྱི་མི་གཅིག་ལ་རྐྱེན་ངན་ཐོག་ཏུ་བབས་པའི་གནས་སྐབས་ལ་ཁོ་ག་རེ་བྱས་ནའི་བསམ་བློ་དེ་ཏོག་ཙམ་ལྷོད་པ་ཡོད་རེད། ལས་འབྲས་མི་ཤེས་མཁན་ལས་འབྲས་ཁས་མི་ལེན་མཁན་གྱི་མི་དེ་ལ་རྐྱེན་ངན་འཕྲད་པའི་གནས་སྐབས་ལ་དཔེ་སེམས་ལ་དཔེ་ཞེ་པོ་ཅིག་གི་དཔེ་མི་བཟོད་པ། ཨ་ནི་ལེ་ལན་ཐམས་ཅད་གཞན་ལ་བརྟེན་ནས་དེ་ཡི་རྐྱེན་པས་ཁོང་ཁྲོ་ཟ་ཡ། ཨ་ནི་དཔེ་བརྣག་སེམས་སྐྱེ་ཡ། དེ་ཡིས་དྲངས་པའི་ཨ་ནི་ཅིག་གི་གནོད་འཚེའི་བྱ་བ་བྱེད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དངོས་གནས་བྱས་ན་ད་ལས་ངན་སྣོན་པས་བསགས་ཡོང་གི་ཡོད་རེད་པ། རྙོག་དྲ་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་མ་གཏོགས་མི་འདུག་ག་ཁོ་ལས་ངན་བསགས་པའི་འབྲས་བུ་ཅིག་ཁོ་སྨིན་ཡོང་དུས་ཙང་ནས་ད་ལས་རྒྱུ་འབྲས་བསམ་བློ་བཏང་། ཨ་ནི་ཅིག་ལས་བཤགས་སྡོམ་འདྲ་བྱས། ཕ་རོལ་པོ་ལ་གནོད་པའི་ཨ་ནི་བྱ་བ་གསར་པ་ཅིག་གཞི་ལ་མ་འཇུག་ན་ཁོ་ཡང་སྡུག་བསྔལ་ད་སྔར་བྱས་ཀྱི་སྡུག་བསྔལ་དེ་མྱོང་ཚར་སོང་ན་ཨ་ནི་ཚར་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན་ཅིག་མི་གཅིག་གིས་མི་གཞན་གཅིག་ལ་གནོད་པ་ཆེན་པོ་བསྐྱལ་བ་ཡིན་ན། དངོས་གནས་བྱས་ན་ད་ཧོབ་ཏེ་ཁ་ལ་ང་རང་ཚོ་བལྟས་ཡོང་དུས་གནོད་པ་མྱོང་མཁན། སྡུག་བསྔལ་མྱོང་མཁན་གྱི་མི་དེ་ལ་ཡང་ང་ཚོ་སྙིང་རྗེ་ཤུགས་ཆེ་སྐྱེ་ཡ་རེད། ཁོ་སྡུག་བསྔལ་བཟོ་མཁན་གྱི་མི་དེ་གཞན་ལ་གནོད་པ་བྱེད་མཁན་གྱི་མི་དེ་ལ་ཅིག་སྙིང་རྗེ་སྐྱེ་རྒྱུའི་ཚབ་ལ་ཡང་ཁོང་ཁྲོ་ཟ་ཡ་བཟོ་འདྲ་ང་ཚོ་སྤྱིར་བཏང་ཡོང་གི་འདུག་ག་རེད། དེ་ཡིན་ནའི་ད་ལས་རྒྱུ་འབྲས་ཀྱི་བསམ་བློའི་ཐོག་ནས་འདུག་ཕྱིན་བལྟས་པ་ཡིན་ན། སྡུག་བསྔལ་མྱོང་མཁན་གྱི་མི་དེ་ད་སོ་སོས་སྔར་བསགས་པའི་ལས་ཅིག་གི་དབང་གིས་ད་ད་རེས་འཕྲལ་གྱི་རྐྱེན་དེ་འདྲ་ཞིག་འཕྲད་བྱས་ད་སྡུག་བསྔལ་དེ་ཁོ་མྱངས་པ་རེད། ད་ཁོ་ཐབས་ད་སྐྱོ་པོ་ཞེ་དྲག་རེད་དེ། ད་ཡིན་ནའི་སྔར་ལས་ངན་བསགས་བཞག་པ་ཅིག་གི་འབྲས་བུ་ཅིག་ད་ཡོངས་སུ་སྨིན་པ་རེད། ད་ལས་དེ་གི་འབྲས་བུ་དེ་ཡོངས་སུ་སྨིན་བྱས་ལས་དེ་ལེའུ་རུ་དེ་རྫོགས་པ་རེད། ད་མ་འོངས་པ་ལ་ཁོ་དཀའ་ངལ་གསར་པ་འཕྲད་ཡ་ཅིག་གང་ཡང་མི་འདུག་ག་ད་མི་ལ་ཡ་སྡུག་བསྔལ་བཟོ་མཁན་གྱི་མི་དེའི་ངོས་ནས་མ་འོངས་པ་ལ་ཁོ་རང་ལ་ཨ་ནི་འབྲས་བུ་སྡུག་བསྔལ་མྱོང་ཡག་གི་ལས་གསར་པ་ཅིག་གཞི་ནས་བསགས་པ་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཁོས་མ་འོངས་པ་ལ་ཡ་སྡུག་བསྔལ་མང་པོ་ཅིག་ད་ཡོང་ཡག་གི་རྒྱུ་ཅིག་ད་གྲུབ་བྱས་ཡིན་དུས་དངོས་གནས་བསམ་བློ་བཏང་པ་ཡིན་ན། སྡུག་བསྔལ་མྱོང་མཁན་དེ་ལས་སྡུག་བསྔལ་བཟོ་མཁན་གྱི་མི་དེ་ལ་སྙིང་རྗེ་སྐྱེ་ཡག་གི་རྒྱུ་མཚན་མང་འདུག་ག་བསམ་པ་དེ་འདྲའི་གི་ཐོག་ནས་ད་ང་ཚོ་བསམ་བློ་བཏང་དུས་ཅིག་བཟོད་པ་ཡོང་ཡག་དེ་ནས་ཡོང་ས་རེད་པ། ཅིག་ད་ག་ནང་བཞིན་གྱི་ཕ་གི་ཅིག་གནོད་འཚེ་བསམ་པ་མ་ཡོང་བ། འཁོན་འཛིན་བསམ་པ་མ་ཡོང་བ། དེ་འདྲས་ལ་ཁྱད་པར་ཆེན་པོ་ཡོང་ས་རེད། ཨ་ནི་དེའི་ཐོག་ལ་སྙིང་རྗེའི་བསམ་པ་དང་། ཅིག་གཞན་ཕན་གྱི་བསམ་པ་དེ་འདྲས་ཀྱི་བློ་སྦྱངས་ནས་ཡོང་དུས་འོ་ད་དེ་ཚོའི་གྲས་ལ་ཕན་ཐོགས་ཞེ་པོ་ཡོང་ས་རེད་པ། གང་ལྟར་དེའི་འབྲས་བུ་དེ་མཐར་ཐུག་རང་ལ་ཕན་གྱི་ཡོད་རེད་པ། ད་རང་ལ་སྡུག་བསྔལ་འཕྲལ་དུ་ཡིན་ན་ཡང་སེམས་མ་སྐྱིད་པ་ཞེ་དྲག་མ་ཡོང་ཡ། ཕུགས་ལ་ཡིན་ན་ཡང་ཨ་ནི་འབྲས་བུ་སྡུག་བསྔལ་གསར་པ་ཅིག་མ་ཡོང་ཡ་ལ་ཁོ་ཁྱད་པར་ཆེན་པོ་འདུག་ག་འོ་དེ་འདྲ་རེད་ཤག་འོ་ན་ད་གང་ལྟར་ལས་ཅིག་གྲུབ་ཡོད་ན་སྤྱིར་བཏང་བྱས་ན་ད་དེའི་འབྲས་བུ་དེ་སྔ་ཕྱི་མ་གཏོགས་ཨ་ནི་མྱོང་དགོས་ཡ་ཅིག་ད་ཨ་ནི་ལས་བྱས་པ་ཆུད་མི་ཟ་བ་ཞེས་གསུངས་པ་རེད། ཨ་ནི་དཀར་ནག་གི་ལས་ཟེར་ནས་ལས་བཟང་པོ་ཅིག་གི་ཕན་པའི་རང་བཞིན་གྱི་ལས་ཅིག་ཡིན་ན་དེ་ཡི་འབྲས་བུ་དེ་ག་དུས་ཡིན་ནའི་བདེ་སྐྱིད་ཡོང་ཡ་ཅིག་ཏུ་ངེས་བསྡད་མཁན། འབྲས་བུ་བདེ་སྐྱིད་ཡོང་ཡ་ལ་ངེས་བསྡད་པ། ལས་གནོད་པའི་རང་བཞིན་ཅན་ཅིག་ཡིན་པ་ཡིན་ན་དེ་ཡི་འབྲས་བུ་དེ་ག་དུས་ཡིན་ནའི་ཨ་ནི་རང་ལ་ཡ་སྡུག་བསྔལ་ཡོང་ཡ་ཅིག་ཏུ་ངེས་བསྡད་པ་ཡིན་པ་རེད། ལས་ངེས་པ། ལས་འཕེལ་ཆེ་བ་བྱས་ནས་ཨ་ནི་རྒྱུ་བསགས་པའི་གནས་སྐབས་ལ་ཅིག་དཔེར་ན་ཁ་ནས་ཅིག་ཚིག་བཟང་པོ་ཅིག་བཤད་པ་དང་ཁ་ནས་ཚིག་ངན་པ་ཅིག་བཤད་པ་དེ་ཚིག་ཙམ་ཞིག་རེད་བ། ད་ཚིག་མཉམ་ལུས་རུ་ཅིག་དེ་ག་ཅིག་རེད་དེ། ཡིན་ནའི་དེའི་རྐྱེན་པས་མ་འོངས་པ་ལ་ཡང་ཚེ་རབས་ནས་ཚེ་རབས་ལ་ཨ་ནི་ཡང་འབྲས་བུ་པའི་བཟང་ངན་པའི་ཤུགས་ཆེན་པོ་ཡོང་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད། ལས་འཕེལ་ཆེ་བ། ཨ་ནི་ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། དེ་འདྲ་རེད་པས་ང་རང་ཚོ་ལས་འབྲས་ཟེར་བསྡད་ཡ་དེ་ད་སྣོད་ཀྱི་འཇིག་རྟེན་ཆགས་ཡ་དེ་ལས་ད་འདུག་སེ་བསམ་བློ་བཏང་ནས་ལས་ཀྱི་ཐོག་ནས་སྐད་ཆ་ཞིག་མ་བཤད་ན་སྣོད་ཆགས་ཡ་གི་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་ཁག་པོ་རེད། ད་ག་ནང་བཞིན་གྱི་བཅུད་ཀྱི་སེམས་ཅན་གྱི་འགྱུར་བ་སྣ་ཚོགས་པ་དེ་ཡི་དེ་ལས་ཀྱི་ཐོག་ནས་འགྲེལ་བཤད་ཅིག་མ་ཚང་ན་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་ཁག་པོ་རེད། མ་གཞི་རང་ད་དཔེར་ན་ཤིང་གི་ལོ་མ་གཅིག་པའི་ཤིང་གཅིག་ལ་ཡང་ལོ་མ་པའི་བརྒྱ་ཕྲག་ཁ་ཤས་སྟོང་ཕྲག་རེ་ཡོད་པའི་ལོ་མ་ནང་ནས་ལོ་མ་གཅིག་སེར་པོ་བྱེད་ཡ་དེ་སྔོན་ལ་ཆགས། གཅིག་ལོ་མ་གཅིག་སེར་པོ་བྱེད་ཡ་རྗེས་ལ་བསྡད་ཡ་དེ་ལས་རེད་པས་ལབ་ན། ཁག་པོ་རེད་བཤད་ཐུབ་ཡ། བྱས་ནས་ད་དཔེར་ན་ད་དེ་ཆར་པ་བབས་ཀྱི་འདུག་ག་ཆར་པ་ཆར་ཐིགས་གཅིག་ཉི་གདུགས་དཀྱིལ་དེ་བབས། ཆར་ཐིགས་གཅིག་ཉི་གདུགས་མཐའ་དེ་བབས་ཡ་དེ་ག་རེ་རེད་ལབ་ན། ལས་འབྲས་སྐད་ཆ་བཤད་ཀྱི་ཡོད་ན་མེད་ན་མེད་ཕྱིན་ད། ཅེས་ད་གང་ལྟར་སེམས་ཅན་གང་ཡང་རུང་བ་ཅིག་ལ་ཚོར་བ་བདེ་སྡུག་གི་ཕན་གནོད་འདྲེས་བསྡད་མཁན་ཅིག་ཡོང་པའི་ཁ་ཐུག་ལ་དེར་དཔེར་ན་ཆར་པ་བབས་ཡ་སྤྱི་ཡོངས་ནས་བཤད་ན་ལས་ཀྱི་འབྲེལ་བ་ཡོད་རེད། ང་ཚོ་འདི་དེ་བརྡབ་གསིག་རུ་ཏོག་ཙམ་མྱོང་ཡ་ཅིག་གི་ཁོ་ར་ལས་ཅིག་ཡོད་པའི་ཆ་ནས་ད་དེ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ད་དེ་ཡོང་ཡག་གི་ཡང་རྒྱུ་དང་རྐྱེན་ད་མང་པོ་ཞེ་པོ་ཅིག་གི་འབྱུང་བའི་རྐྱེན་མང་པོ་ཞེ་པོ་ཅིག་གི་ཡོང་བསྡད་ཡ་ཅིག་ད་ཁོ་འདུག་ག་སོ་དེ་འདྲ་ཡིན་དུས་ང་རང་ཚོ་དཔེ་ཆ་ནང་ལོགས་ལ་ལས་འབྲས་ཕྲ་ཞིང་ཕྲ་བ་དེ་ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་ཡིན་གསུང་ཡ་དེ་འདི་འདྲ་ཡིན་ས་རེད། མ་གཞི་འབྲས་བུ་དེ་དུས་གང་དུ། ཨ་ནི་གནས་གང་དུ། སྐབས་ག་འདྲ་ཞིག་ལ་ཡོང་གི་རེད་ཟེར་ནས་ལབ་པ་ཡིན་ན་ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་མ་གཏོགས་མེད་པ་རེད། དེ་བཞིན་དུ་ཅིག་འགྱུར་བ་སྣ་ཚོགས་པ་འདི་འདི་འདྲ་ཅིག་ད་ལས་ཀྱི་རེད། འདི་འདྲ་ཞིག་རང་བཞིན་ཆོས་ཉིད་ཀྱི་རེད་ཟེར་ནས་རྣམ་དབྱེ་ཕྱེ་ཡ་དེ་ཕལ་ཆེར་ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་མེད་འགྲོ་ཨ། དེ་འདྲ་རྙོག་དྲ་བསམ་བསམ་འདྲ་བསམ་དྲན་གི་འོ་དེ་འདྲ་རེད། ཅེས་ད་གང་ལྟར། ཁ་སང་འདི་བཤད་པ་ཅིག་ཡིན་པས་ནི། འོ་ད་དེ་འདྲ་ཡིན་དུས་ཙ་ནས། འོ་དེ་འདྲ་གང་ལྟར་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡ་ནམ་རྒྱུན་ཨ་ནི་དཔེར་ན་མི་དེ་པའི་དེ་རུ་པའི་ལམ་འགྲོ་བྱ་ཡོད་དེ་ད་ད་རེས་ཅིག་ཁོ་ཅིག་ད་པའི་ཡོང་མ་ཤེས་པའི་ད་རྐྱེན་ངན་འཕྲད་སོང་ཟེར་ཡ་སོགས་རོ། ད་ད་ག་ནང་བཞིན་གྱི་ཅིག་བཟང་པོའི་ཕྱོགས་ལ་ཡིན་ནའི་ད་ད་རེས་ཁོ་ལམ་འགྲོ་འདུག་ཟེར་ནས་ཧོབ་ཏེ་ཁ་ལ་འགྲེལ་བཤད་རྒྱབ་མ་ཐུབ་ཡ་ཅིག་ལ་ད་ང་རང་ཚོ་ལས་སླ་པོ་བྱས་ནས་ད་ཁོ་ར་ལམ་འགྲོ་རེད་ཟེར་ནས། དཔེར་ན་དབྱིན་ཇིའི་ཚིག་ནང་ལོགས་ལ་ཡིན་ན་good luck ཟེར་རོ་bad luck ཟེར་རོ་ཅིག་ད་བཤད་བསྡད་ཀྱི་འདུག་བ། ད་ཁོ་ཕན་གནོད་འདྲེས་བསྡད་པའི་ཨ་ནི་འབྲས་བུ་འདི་འདྲའི་ཅིག་སྟེས་དབང་གི་རྒྱུ་རྐྱེན་གཞན་གང་ཡང་མེད་པར་good luck ཟེར་བཞག་བཞག་ད་མི་འདུག་བ། ད་ཁོ་རྒྱུ་དང་རྐྱེན་ཅིག་ཡོང་གི་རེད་བ། ད་ཁོའི་རྒྱུ་དང་རྐྱེན་དེ་མཐོང་ཆོས་ཀྱི་འགྲེལ་བཤད་ཧ་ལམ་རྒྱབ་མ་ཐུབ་ཡ་ཆགས་ཡོང་དུས་ད་ང་ཚོས་ད་ཁོ་ར་སྟེས་དབང་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ད་དེ་སྟེས་དབང་རྐྱང་རྐྱང་སྒང་ལ་བཞག་དགོས་བྱུང་ན་ཨ་ནི་མ་བསྡད་རེད། ས་དེ་འདྲ་ཡིན་དུས་ད་དེ་ལ་ཡ་ཁོ་ར་མཐོང་ཆོས་ལ་ཡོད་བསྡད་པའི་རྒྱུ་དང་རྐྱེན་དེ་གཅིག་བྱས། དེའི་ཡོང་ཡག་དེ་ཁོ་དེའི་རྒྱབ་ལོགས་དེ་ཨ་ནི་ལས་དང་འབྲས་བུའི་རྒྱུ་འབྲས་ཀྱི་ད་ལས་འབྲས་ཀྱི་ད་འབྲེལ་བ་ཅིག་ཡོད་བསྡད་པ་ཕལ་ཆེར་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཞུ་རེད། ལས་འབྲས་ཅིག་ཁས་མ་བླངས་ན། ཨ་ནི་རྒྱུ་རྐྱེན་གྱི་འགྱུར་བ་སྣ་ཚོགས་ཡོང་ཡ་དེ་ཆ་ཚང་འགྲེལ་བཤད་རྒྱག་ཐུབ་ཡ་ཕལ་ཆེར་ཁག་པོ་རེད་ཤག་ད་ལས་འབྲས་ཁས་བླངས་ན་ལས་བྱེད་པ་པོ་ཅིག་ཁས་བླངས་དགོས་རེད། ལས་བྱེད་པ་པོའི་སེམས་ཅན་ཅིག་དཔེར་ན་སྣོད་ཀྱི་འཇིག་རྟེན་འདི་སྣོད་ཀྱི་འཇིག་རྟེན་འདི་ལོངས་སྤྱོད་པ་པོའི་སེམས་ཅན་ཅིག་ཡོད་པ་ཡིན་ཙང་དེའི་ལས་ཀྱི་དབང་གིས་ཨ་ནི་སྣོད་ཀྱི་འཇིག་རྟེན་ཁོ་བྱེ་བྲག་པ་ཅིག་ཁོ་གྲུབ་བསྡད་ཡ་དེ་ཕལ་ཆེར་འདུག་སེ་ཡོང་གི་ཡོད་རེད། ད་སྣོད་ཀྱི་འཇིག་རྟེན་ཁོ་ལ་ཚེ་རབས་ངེས་ཅན་ཅིག་ཡོད་བསྡད་པ་དེ་གཟུགས་ཅན་གྱི་ཆོས་ཡིན་པ་ཡིན་དུས་ཙང་ནས་སེམས་མེད་བེམ་པོའི་གཟུགས་ཅན་གྱི་ཆོས་ཅིག་ལ་ཁོ་རའི་དངོས་པོའི་གཤིས་ལུགས་ཀྱི་ཁོ་ར་ལོ་ག་ཚོད་འདང་ཡག་ཡིན་ན། ཁོ་ཟླ་བ་རུ་ག་ཚོད་འདང་ཡིན་ན། དཔེར་ན་ཤིང་གི་ལོ་མ་རུ་བྱིན་པ་ཡིན་ན་ཁོ་ཟླ་བ་ཁ་ཤས་ཅིག་གི་མ་གཏོགས་ཁོ་འདང་ཡག་མེད་བསྡད་པ་ཅིག་ཁོ་ར་དངོས་པོའི་གཤིས་ལ་གྲུབ་འདུག་བ། ཤིང་ཆ་བཞག་ན་ཁོ་ལོ་100་ཙམ་རུ་ཅིག་སྡོད་ཡག་གི་ཁོ་ར་དངོས་པོའི་གཤིས་ལུགས་ཅིག་དེ་ལྷག་ད་ཤིང་ཁོ་རང་གི་རྫས་ཀྱི་ནུས་པའི་སྟེང་ནས་འདང་ཡག་མེད་བསྡད་པ་ཅིག་ད་རི་རུ་ཅིག་བྲག་རུ་བྱིན་པ་ཡིན་ན་ཁོ་ལོ་ས་ཡ་མང་པོ་བསྡད་ཡག་གི་ཁོ་ར་ཆ་རྐྱེན་ཞིག་འདུག་བ། ལོ་ས་ཡ་མང་པོ་ཕྱིན་པའི་རྗེས་ལ་ཁོ་འགྱུར་བ་འགྲོ་བསྡད་ཡག་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་བ། ད་ལོ་ཐེར་འབུམ་མང་པོ་ཕྱིན་པའི་རྗེས་ལ་ནི་ཁོ་ར་སྣོད་ཡོངས་རྫོགས་ཁོ་ར་ཁོའི་ཚེ་རྫོགས་འགྲོ་ཡག་ཅིག་གནས་ཚུལ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། ང་རང་ཚོ་ད་ འཛམ་བུ་གླིང་འདི་ཡོངས་རྫོགས་ལ་བརྟེན་བསྡད་སའི་ཉི་མ་ལ་ཆ་བཞག་ན་ཁོ་ཉིན་རེ་བཞིན་དུ་ཁོའི་རྫས་དེ་རྫོགས་འགྲོ་གི་འདུག་ག། ཡང་གསར་པ་སྐྱེ་གི་སྐྱེ་གི་ཡང་འགག་གི་འགག་གི་བྱས་ནས་ཉི་མ་གཅིག་ཁོའི་འགྱུར་བ་ཅིག་ཕྱིན་པའི་ཁ་ཐུག་ལ་ཡ་ཉི་མ་དེ་འགག་འགྲོ་གི་འདུག་ག། ས་དང་ལྷུན་པོ་རྒྱ་མཚོ་ཉི་མ་དེ་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་འཛམ་བུ་ཉི་མ་ཁོ་རེ་འགག་འགྲོ་ཡ་ཅིག་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་འདི་འགག་འགྲོ་ཡ་ད་ཤེས་གསལ་རེད་བ། བྱས་ཙང་འོ་དེ་ཡིན་དེ་ཁོ་རང་ཁོ་རང་དངོས་པོ་སོ་སོ་ལ་ཡ་ཚེ་རབས་ངེས་ཅན་ཅིག་ཡོད་ས་རེད། དེ་ངེས་ཅན་ཡོད་ཡ་དེ་དཔེར་ན་ཉི་མ་དེ་ལོ་ཐེར་འབུམ་ཁ་ཤས་ཅིག་ལོ་ཐེར་འབུམ་འགོར་བ་ཞིག་ད་སྡོད་བསྡད་ཡ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ལབ་ན། དེ་ལས་འབྲས་འབྲེལ་བ་མེད་འགྲོ་བསམ་གི། ཉི་མའི་དྲོད་ལ་བརྟེན་ནས་འཚོ་བསྡད་ཡག་གི་སེམས་ཅན་དེའི་དེའི་ལས་ཀྱི་དབང་གིས་ཁོའི་ཉི་འོད་ཀྱི་ཚ་ཚད་ཉི་འོད་ཀྱི་ག་ད་ཡུན་ག་ཚོད་གནས་པ་ད་དེ་འདྲའི་འབྲེལ་བ་ཅིག་ཕལ་ཆེར་མེད་འགྲོ། ད་དེ་འདྲ་དེ་འདྲ་རེད། ཨོ་དེ་འདྲ་འདྲ་བའི་སྒོ་ནས་ད་ལས་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་ཁག་པོ་རེད་ཤག། དེ་ཁས་མ་བླངས་ནས་རྩ་བ་ཉིད་ནས་ཡང་ཡོང་ཡ་ཡོད་མ་རེད། ཁོ་འགྲེལ་བཤད་རྒྱབ་ཐུབ་ཡ་མེད་པ་ཅིག་རེད། ཡོད་ཡོད་ཐག་ཆོད་རེད། ད་གཅིག་དང་གཉིས་ཀྱིས་ཡང་འགྲེལ་བཤད་རྒྱག་ཡ་དེ་བསམ་བློ་མང་པོ་བཏང་དགོས་ཡ་ཅིག་རེད། གཞན་ལུང་ལ་ད་བཅོལ་ནས་འགྲོ་དགོས་ཡ་ཅིག་རེད། ད་ལུང་ལ་བཅོལ་ཡ་ཟེར་ཡ་དེ་ག་འདྲ་རེད། ལུང་དེ་ཨེ་ནི་ག་སོག་རེད་ཕ་གི། ད་ལུང་སྤྱི་རུ་དེ་བཤད་པ་ཡིན་ན་ད་ལུང་སྤྱི་རུ་དེ་ལ་ད་གང་ལྟར་ཅིག་མངོན་གྱུར་སྟོན་པ། ཨ་ནི་ལྐོག་གྱུར་སྟོན་པ། ཤིན་ལྐོག་སྟོན་པ་དེ་འདྲ་ཅིག་ད་ཡོད་བསྡད་མཁན་ཅིག་ལ། ཨེ་ད་མངོན་གྱུར་གྱི་སྟོན་པའི་ཆ་དེ་དང་ཅིག་ལྐོག་གྱུར་སྟོན་པའི་ཆ་དེ་གཉིས་པོ་དེ་ལ་ཨ་ནི་མངོན་སུམ་གྱི་གནོད་པ་དང་ཅིག་རིགས་པའི་གནོད་པ་ཡོད་མེད་བརྟགས་ནས། ཨེ་ད་དེ་གི་གནོད་པ་མེད་པ་བྱེད་དུས་ཙང་ནས་སྤྱི་ཡོངས་ཀྱི་ཆ་ནས་ལུང་དེ་ག་སོག་རེད་ཕ་གི། ལུང་དེ་གང་ལྟར་ཕ་གི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པའི་གནོད་པ་མེད་བསྡད་པ་ཅིག་གྲུབ། ད་དེ་ནས་ད་ལུང་དེ་ལུང་གང་ལ་དཔྱད་པ་བྱེད་ཐུབ་ཡ་ཡོད་བསྡད་པའི་ལུང་དེ་སྟོན་མཁན་གཅིག་གྱུར་ཡིན་པའི་ད་གང་ཟག་དེ་གིས་ད་སྟོན་བཞག་པའི་ལུང་བྱེ་བྲག་པ་ཅིག་གིས། དེའི་དོན་དག་དེ་ཤིན་ཏུ་ལྐོག་གྱུར་བྱས་ནས་ང་རང་ཚོའི་མཐོང་རྒྱུ་དང་། ང་རང་ཚོ་ལ་མངོན་གྱུར་དུ་ཡོད་པ་ད་ཕར་བཞག་ནས་ཁོ་ར་བའི་རིགས་པས་དཔྱད་ན་ཡང་རྙེད་ཐུབ་ཡ་མེད་དེ་ངེས་ཀྱི་ད། དེ་འདྲ་ཅིག་ད་དེ་ང་ཚོས་རིགས་པས་དཔྱད་ནས་བཤད་ཐུབ་ཡ་ཁག་པོ་འདུག་བ། ད་དེ་ལ་ཡ་ཨེ་ནི་ང་རང་ཚོ་ནམ་རྒྱུན་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡིན་ནའི་དཔེར་ན་མི་གསུམ་པ་གཅིག་ལ་ཡ་ཨེ་ནི་མི་གསུམ་པ་གཅིག་གི་ངག་ལ་བརྟེན་ནས་བཤད་དགོས་ཡ་ནམ་རྒྱུན་ནས་ཡོད་ཡོད་རེད་བ། ནམ་རྒྱུན་ངས་རྟག་པར་དེ་བཤད་སྡོད་ཀྱི་ཡོད། དཔེར་ན་ང་ཚོ་སོ་སོ་ཨེ་ནི་ལོ་ག་དུས་སྐྱེས་པ་རེད། ལོ་ག་པར་སྐྱེས་པ་རེད། ཟླ་བ་ག་པར་སྐྱེས་པ་རེད། ཚེས་པ་ག་པར་སྐྱེས་པ་རེད། ཆུ་ཚོད་ག་པར་སྐྱེས་པ་རེད་ཟེར་ལབ་ན་སོ་སོས་ཤེས་ཐུབ་ཡ་མི་འདུག་ག། གང་ལྟར་ད་མི་གཞན་དག་ཅིག་གི་ངག་ལ་བརྟེན་ནས་ཁྱོད་ར་ཟླ་བ་འདི་འདྲ་ལོ་འདིའི་ཟླ་བ་འདིའི་ཚེས་པ་འདིའི་ཆུ་ཚོད་འདིར་སྐྱེས་པ་རེད་ཟེར་ནས་མི་གཅིག་གིས་ལབ། དེས་མི་གཞན་ཞིག་གི་ངག་ཁོ་ན་ལ་བརྟེན་ན་མ་གཏོགས་སོ་སོས་བཤད་ཐུབ་ཡ་མི་འདུག་ག། ད་ཡིན་ནའི་འདི་སྔོན་ལ་མི་དེ་ལ་ཆ་བཞག་པ་ལས་སྔོན་ལ་བཤད་ཚད་ལོག་ལ་ཆ་བཞག་ཡོད་མ་རེད། མི་དེ་སྐྱག་རྫུན་བཤད་ཀྱི་རེད་མ་རེད། མི་དེ་སོ་སོ་སྐྱེས་པའི་ཁ་ཐུག་ལ་ཡོད་པ་ཅིག་རེད་མ་རེད། སོ་སོ་སྐྱེས་པའི་དུས་ཚོད་དང་དེ་ཁོ་ར་དངོས་སུ་པའི་མཐོང་མྱོང་བ་ཅིག་རེད་མ་རེད། དེའི་ཐོག་ལ་མི་དེ་གིས་སྐྱག་རྫུན་བཤད་ཀྱི་རེད་མ་རེད། སྤྱིར་སྐྱག་རྫུན་བཤད་ཀྱི་མེད་ནའི་ད་ལྟ་སྐབས་སུ་བབས་པའི་གནས་ཚུལ་འདིའི་སྒང་ལ་ཁོས་སྐྱག་རྫུན་བཤད་དགོས་ཀྱི་རྒྱུ་མཚན་འདུག་ག་མི་འདུག་ག། རེད་བ་ཡ། འདི་ཡི་དེ་བསམ་བློ་བཏང་པའི་ཐོག་ནས་ཨོ་ད་མི་དེ་ང་སྐྱེས་པའི་དུས་ཚོད་དེ་ཁོ་ཡོད་རེད། ཁོས་དངོས་སུ་མཐོང་བ་རེད། དེ་ཁོ་རྒྱུས་ཡོད་རེད། དེའི་ཐོག་ལ་ཁོས་སྐྱག་རྫུན་བཤད་ཀྱི་མ་རེད། ཨེ་ནི་ལྷག་པར་དུ་དེ་རིང་དོན་དག་འདིའི་སྒང་ལ་ཁོས་སྐྱག་རྫུན་བཤད་དགོས་རྒྱུ་མཚན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོས་ང་ལོ་འདིའི་ཟླ་བ་འདིའི་ཚེས་པ་འདི་ལ་སྐྱེས་པ་རེད་ཟེར་དེ་ད་བདེན་པ་རེད་ཟེར་ཆ་བཞག་བྱས་ཨེ་ནི་བཤད་དགོས་འདུག་བ། ཙང་ང་རང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡིན་ནའི་མི་གཞན་ཞིག་གི་ངག་ལ་བརྟེན་ནས་བཤད་དགོས་ཡ་མང་པོ་ཅིག་ཡོང་བསྡད་འདུག་བ། ད་དེ་ནང་བཞིན་བྱས་ནས་ཨེ་ནི་ཤིན་ཏུ་ལྐོག་ཏུ་གྱུར་པའི་དོན་དག་རིགས་གཅིག་དེ་ཨེ་ནི་ཉམས་མྱོང་ཡོད་བསྡད་པ། དོན་དག་འདིའི་ཐོག་ལ་ཉམས་མྱོང་དངོས་སུ་ཡོད་བསྡད་མཁན། ཉམས་མྱོང་ཡོད་པའི་ཐོག་ལ་ཡ་ཨེ་ནི་དོན་དག་འདི་གསུང་ཡག་ལ་ཡ་ག་ཚོད་སྐྱག་རྫུན་གསུང་ཡག་གི་རྒྱུ་མཚན་མེད་བསྡད་པ། ད་ག་ནང་བཞིན་གྱི་དོན་དག་འདིའི་གྲས་གཅིག་གྱུར། དོན་དག་འདིའི་གྲས་སྟོན་མཁན་གྱི་གཞུང་ལ་ཡ་སྔ་ཕྱི་དངོས་ཤུགས་ཀྱི་འགལ་བ་མེད་པ། འགལ་བ་ཡོད་ན། ཤིན་ལྐོག་གི་གནས་ཚུལ་རུ་གཅིག་སྟོན་པའི་ལུང་དེ་ལ་ཡ་ཁོ་མི་མཐུན་པ་ཅིག་ཡོད་པ་ཡིན་ན། ད་ཡང་ལུང་ལ་བརྟེན་དགོས་ཡ་ལུང་ལ་བརྟེན་ནས་ཐག་བཅད་དགོས་ཡ་གཅིག་ལ་ལུང་ལ་མི་མཐུན་པ་ཡོང་དུས་ཙང་ནས་ཨེ་ནི་ཡང་ཁོ་དྲི་བ་གསར་པ་ཞིག་སླེབས་ཡོང་གི་ཡོད་རེད་བ། ད་སྔ་ཕྱི་དངོས་ཤུགས་འགལ་བ་མེད་པ་ཞིག་ཡིན་པ་ཡིན་ན་ཨེ་ནི། ཤིན་ལྐོག་རང་ལ་བའི་ལྐོག་ཏུ་གྱུར་བསྡད་མཁན་ཤིན་ཏུ་ལྐོག་ཏུ་གྱུར་བསྡད་མཁན་ད་དོན་དེ་གང་ཟག་གསུམ་པ་དེས་གསུངས་བཞག་པ་དེ་ལ་ཡ་ཨེ་ནི་ཆ་བཞག་བྱས་ཡིད་ཆེས་བྱེད་དགོས་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། བྱས་ བྱས་ཙང་ག་འབྲས་བུའི་གནས་སྐབས་དེ་འདྲས་དང་གཅིག་ལམ་དུས་ཀྱི་གནས་སྐབས་ཀྱི་གནས་ཚུལ་ཕྲ་ག་ཚོད་གནས་ཚུལ་དཔེ་ཟབ་པོ་ཁ་ཤས་ཕལ་ཆེར་ཤིན་ལྐོག་རེད། ཕལ་ཆེར་ཕལ་ཆེར་རེད། ད་ཤིན་ལྐོག་བརྩི་ས་དེ་ད་དེ་གནས་ཚུལ་དེ་ལ་བརྟག་དཔྱད་བྱེད་མཁན་གྱི་ཡུལ་ཅན་གྱི་ཁྱད་པར་ལ་ལྟོས་ནས་དེ་ག་ཚོད་རེད། གཞལ་བྱ་གནས་གསུམ་བཞག་རྒྱུ་རེད་མ་གཏོགས་སངས་རྒྱས་ལ་ལྟོས་ནས་གཞལ་བྱ་གནས་གསུམ་བཞག་ཐུབ་ཡ་མི་འདུག་ག་ཀུན་མཁྱེན་ཡེ་ཤེས་ལ་ལྟོས་ནས་གཞལ་བྱ་གནས་གསུམ་བཞག་ཐུབ་ཡ་ཡོད་མ་རེད་པ། ང་རང་ཚོ་ཨ་ནི་རྨོངས་པའི་གཞན་དབང་དུ་ཡོད་བསྡད་མཁན་ཅིག་གནས་ལུགས་ཤེས་པ་ལ་ཡ་ཁོ་ཚོ་ཚད་ཅན་ཡིན་བསྡད་མཁན་གྱི་བློ་གཅིག་ལ་ལྟོས་ནས་ཨ་ནི་མཐོང་བ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཟེར་ནས་གཞལ་བྱ་གནས་གསུམ་བཤད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ས་ནས་ད་ག་ཚོད་རེད། ཕ་གི་ང་རང་ཚོའི་ད་ལྟའི་བློ་ཚོད་འདི་ལ་དཔེར་ཆ་བཞག་ན་ཅིག་རྡུལ་ཕྲན་རྫས་རྡུལ་ཕྲ་མོའི་ཐོག་ནས་ཅིག་འགྱུར་བ་འགྲོ་བསྡད་ཡ་ཟེར་མཁན་དེ་ཡིན་དེ་ཕལ་ཆེར་ལོ་200 300འི་གོང་ལ་ཕལ་ཆེར་མི་ཚོ་ལ་ཡ་ཕལ་ཆེར་དེ་རེད། ཤིན་ལྐོག་རེད། ད་འཕྲུལ་འཁོར་གྱི་འཕྲུལ་ཆས་གསར་པ་སླེབས། ནང་གི་བསམ་གཏན་གྱི་ཐོག་ནས་དེ་བཤད་པ་གི་མ་རེད་དེ། ཡིན་ནའི་འཕྲུལ་ཆས་གསར་པ་སླེབས། རྡུལ་ཕྲ་མོའི་སྒང་ནས་ཕར་ཚད་རྒྱབ་ཐུབ་ཡ་དང་ཅིག་ཕ་གིའི་རྩིས་རྒྱབ་ཐུབ་ཡ་ཅིག་གི་ཆ་རྐྱེན་ཞིག་འཛོམས་ཡོང་དུས་ཙང་ནས་ཁོ་ར་ཡང་ཧ་ལམ་མངོན་གྱུར་ཆགས་ཡ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ར་གནས་སྐབས་སོ་སོ་ལ་ལྟོས་ནས། དཔེར་ན་ང་རང་ད་ལྟ་ང་རང་ཚོ་ལས་དང་པོ་པའི་གནས་སྐབས་ལ་ཤིན་ལྐོག་ཡིན་བསྡད་པ་ཅིག་ག་ལེ་ག་ལེ་བློ་ཡ་ཉམས་མྱོང་གསར་པ་བསགས་ཀྱིན་བསགས་ཀྱིན་བློ་ཡི་ནུས་པ་རུ་ཇེ་ཆེ་ཇེ་ཆེ་ཇེ་ཆེ་ཕྱིན་པའི་ཁ་ཐུག་ལ་ཡང་གསར་པ་ཤེས་ཡ་དེ་འདྲའི་ཉམས་མྱོང་གི་ཐོག་ནས་ཤེས་ཐུབ་ཡ་དེ་འདྲའི་ཡོང་ས་རེད། དཔེ་རུ་ཆ་བཞག་ན་མངོན་ཤེས་ཟེར་ཡ་ཅིག་ཡོད་ཡོད་ཐག་ཆོད་རེད་འདུག་བ། ཡིན་ནའི་ད་ལྟ་ང་རང་ཚོ་ལ་མངོན་ཤེས་ཟེར་ལབ་པ་ཡིན་ན་ད་དེ་ལྟར་ཡོང་ཡ་ཡོད་མ་རེད་བསམ་པ་རུ་ཅིག་ཧོབ་ཁ་ལ་དྲན་གྱི་འདུག་བ། ཡིན་ནའི་ག་ལེ་ག་ལེ་ལ་ཡ་སོ་སོ་རང་ཉིད་ལ་ཡ་ཅིག་མངོན་ཤེས་ཀྱི་ནུས་པ་རུ་ག་རོ་ཅིག་རྒྱུད་ཚོད་རུ་ཁོ་ཏོག་ཙམ་མཐོ་རུ་ཕྱིན་ནས་དེ་འདྲ་ཡོང་པའི་ཁ་ཐུག་ལ་ཁོ་མངོན་གྱུར་ཆགས་བསྡད་ཀྱི་རེད་བ། སོ་སོ་ལ་ཡ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བོ་རེད་ཤག་ད་གང་ལྟར་ལས་དང་འབྲས་བུ་ཟེར་དེ་ཡ་ད་དེ་རེད། ད་འོ་འདི་གི་ག་རེ་ཤེས་དགོས་རེད་ལབ་ན། ལས། ང་རང་ཚོ་དུས་ད་ལྟ་བར་དུ་ཨ་ནི་བདེན་པ་མངོན་སུམ་དུ་མཐོང་བའི་རྟོགས་པ་ཅིག་རྒྱུད་ལ་མེད་པ་ཡིན་དུས་ཙང་ནས་གང་ལྟར་ལས་མང་པོ་བསགས་བཞག་པ་དེ་ཐག་ཆོད་ཆོད་པ་རེད། ལས་མང་པོ་བསགས་བཞག་པ་ཅིག་ཐག་ཆོད་ཆོད་པ་ཡིན་དུས་ཙང་ནས་ཨ་འདའི་བློ་ཡི་རིམ་པ་ད་ག་བསྡད་པ་ཡིན་ན་མུ་མཐུད་ནས་ད་སྡུག་བསྔལ་ཟམ་མ་ཆད་པ་ཞིག་ནས་ཡོང་ཡ་ཡིན་པ་དེ་ཐག་ཆོད་པ་རེད། ནམ་ཞིག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་སྐྱེས། ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཞིག་སྐྱེས། ད་ག་ནང་བཞིན་གྱི་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་ལ་དཔེ་གོ་བ་ཡག་པོ་ཞིག་ཆགས། གོ་བ་ཆགས་པ་ཙམ་དུ་མ་ཟད་པའི་ངེས་པ་རྙེད། ངེས་པ་རྙེད་ནས་ཨེ་ནི་དཔེ་སྣང་ཞིང་སྲིད་པ་འདི་ཐམས་ཅད་ལོ་སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུ་ཅིག་ལ་མཐོང་། ད་ག་ནང་བཞིན་གྱི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་ཉལ་རུང་འདུག་རུང་ཆགས་རུང་གང་གི་གནས་སྐབས་ལ་ཡིན་ནའི་ཅིག་འདུན་པ་གཉིས་ལྡན་གྱི་སེམས་འདི་འདྲའི་ཅིག་ངང་ངང་སྐྱེ་ཡ་རབ་ཅིག་འདི་འདྲའི་གི་ནུས་པ་ཅིག་སླེབས་པའི་མཚམས་ལ་ཨེ་ནི་ལས་དེ་ཡི་དེ་ག་སོག་རེད། ཕ་གི་རིམ་པས་རིམ་པས་ཀྱི་ད་ལས་གསོག་ཡག་གི་ཨེ་ནི་ཁོ་ག་སོག་རེད། ལས་གསར་དུ་གསོག་ཡག་གི་འགག་འགྲོ་ཡག་ཅིག་ད་ཨེ་ནི་ལས་བསགས་བཞག་པ་དེ་ཚོའི་གྲས་དེ་ཁོ་ར་ཨེ་ནི་ཀུན་འབྱུང་རྗེས་མཐུན་པ་ཟེར་ནས་གསུངས་བསྡད་ཡ་ད་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ལས་འབྲས་ཟེར་ཡག་གི་ཚུལ་དེ་བསམ་ནས། ད་དེ་ཁོ་གྲུབ་དོན་རུ་ཁོ་ལ་ཡ་ད་ལས་དེ་མཇུག་རྫོགས་པ་ཅིག་མ་བྱུང་ན་ཨེ་ནི་སྐྱིད་སྡུག་བཟང་ངན་སྣ་ཚོགས་འགྱུར་བ་སྣ་ཚོགས་ཡོང་བསྡད་ཡ་དེ་ད་ཁོ་འགག་རྒྱུ་མེད་བསྡད་པ་ཅིག་ཁོ་མཐོང་ཡོང་དུས་ལས་ལྡོག་དགོས་པ། རྒྱུ་ལྡོག་དགོས་པ། དེ་ལྡོག་ཡག་གི་ད་ཐབས་ཤེས་དེ་ཨེ་ནི་ད་རྒྱུ་བཟང་པོ་ཅིག་ད་སྒྲུབ་དགོས་ཡ་ཅིག་ད་རྒྱུ་ངན་པ་དེ་ཡི་དེ་ལྡོག་དགོས་ཡ། རྒྱུ་ངན་པ་དེ་ཡི་དེ་རྩ་བ་གཏི་མུག་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཤེས་ནས་ཨེ་ནི་གཏི་མུག་སྤོང་དགོས་ཡ་ད་དེ་ཡིན་པ་རེད། དེ་འདྲ་ཡིན་དུས་ག་ས་དེ། ལས་འབྲས་མེད་ལུགས། ཨ་ནི་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ལ་ཕྱི་མའི་སྣང་ཤས་ལྡོག་ཟེར་ནས་གསུངས་དེ་ཡ་དེ་འདྲ་ཡིན་ས་རེད་འདུག་བ། འོ་དེ་འདྲ་འདྲ་བའི་སྒོ་ནས་ད་ཐར་པ་དོན་གཉེར་གྱི་བློ་ཕར་སྐྱེས་བྱས། ད་ཆར་པ་དེ་ག་རུ་བཏང་བྱུང་བ། ད་ལྟ་གུང་སེང་བཏང་ནས་ཏོག་ཙམ་སྔ་དྲགས་ཤག་ག་ཅག་ད། ད་ཏོག་ཙམ་སྡུག་རུས་བྱེད་ཨ། མི་རིགས་ང་ཚོ་འདི་ཡག་པོ་འདུག་སྟེ། ཆོས་བཤད་ཀྱི་ཡོད་རེད། ཆོས་ག་ཚོད་རེད་བོད་སྐད་ད་མི་རྣམ་མཁྱེན་སྒྲུབ་ཡག་གི་ཐབས་ཤེས་བཤད་ཀྱི་ཡོད་རེད། རེད་དེ་ཡིན་ནའི་ང་ཚོ་འདི་ཆ་རྐྱེན་རུ་དེ་སྐྱོ་པོ་རུ་ཞིག་འདུག་ག་དེ་གཟི་བརྗིད་རེད། སྔ་མོ་ད་ཐའི་ལེན་ལ་ཡ་དགེ་སློང་ཅིག་ཡོད་རེད། བུདྡྷ་དཱ་ས་ཟེར། ང་ཚར་གཅིག་མཇལ་མྱོང་། ཁོང་གི་གསུང་ཆོས་ཁོ་རང་ག་འདྲ་དགོན་པ་འདི་ཁྲིད་དེ་བཀའ་ཆོས་གནང་ས་ཞིག་འདུག་དེ་ཤིང་ནགས་ཀྱི་དཀྱིལ་ལ་རྡོ་རྡོག་རྡོག་ཅིག་ཁྲི་ཞིག་འདུག་ཅི་ག་གེ་མི་འདུག་ཨོ་རྡོ་རྡོག་རྡོག་འདི་སྒང་ལ་ཁྲི་ཟེར་ནས་མིས་བཟོས་པ་མ་རེད། ད་རྡོ་ལེབ་ཞིག་འདུག་ཨོ་ཁོང་འདི་སྒང་ལ་བཞུགས་ཨེ་ནི་གསུང་ཆོས་གནང་གི་ཡོད་ས་རེད། ཡག་པོ་འདུག་ག་དངོས་གནས་གཟི་བརྗིད་འདུག་ག་ང་རང་ཚོ་བོད་ལ་ཡ་ཅིག་ད་ ཆོས་གནང་ས་རེད་ཟེར་ནས་དཔེ་ཚོགས་ཁང་ཆེན་པོ་རུ་ཅིག་དེ་ཨ་ནི་ཁྲི་མཐོ་པོ་རུ་བརྒྱབ་བྱས། ཨ་ནི་ཁྲི་མཐོ་དྲགས་དུས་ཙ་ནས་རྟེན་གསུམ་བཀྱག་མཁན་ཚོ་སྟེང་ཁ་བཀྱག་བྱས་རྟེན་གསུམ་བཀྱག་དགོས་འདུག་བ། བླ་མ་ཡ་ཨ་ནི་བླ་མ་གྲོད་ཁོག་ཆེན་པོ་དེ་འདྲ་ཡིན་ཞིག་གུག་གུག་བྱེད་ཐུབ་ས་མ་རེད། རྟེན་གསུམ་ལངས་དུས་ཙ་ནས་ཨ་ནི། ད་གི་ཚིག་སྡུག་ཅག་ཅིག་དྲན་སོང་སྟེ་འདི་ལབ་གི་མེད། འདི་ཆོག་གི་མི་འདུག་བྱས་བྱས་འོ་ད་འདི་འདྲ་ཡིན་དུས་ཙ་ནས་ཨེ་ནི་ཁྲི་མཐོ་པོ་ཞིག་བརྒྱབ་ཕྱིན་ཙ་ནས་ཡར་རྟེན་གསུམ་བཀྱག་མཁན་དཀའ་ལས་ཁག་ག་ཅིག་མཆོད་གཡོག་རེ་ཚོ་གྲས་དེ་དཔེ་སྟེང་ཁྲི་བཙུགས་བྱས་ཨེ་ནི་ཡར་རོགས་བྱས་ན་མ་གཏོགས་ཡང་མེད་བསྡད་པ། དཀའ་ལས་མེད་པའི་དཀའ་ལས་རེད། སྔ་མོ་བོད་ལ་ཡ་དེ་དགའ་ལྡན་ཁྲི་པ་བྱེད་པ་ཡོད་ཕལ་ཆེར་བྱས་ནི་ཁྲི་པ་ཡིན་ན་ཤར་པ་ཆོས་རྗེ་ཡིན་ན་ཤར་ཕྱོགས་ཆོས་རྗེ་ཡིན་ན་གཅིག་རེད། དེ་སྦྱིན་སྲེག་བླུགས་དང་རེད། སྦྱིན་སྲེག་བླུགས་དང་བྱས། སྦྱིན་སྲེག་བླུགས་དུས་ཙ་ནས་མེ་དེ་ཚ་པོ་ཞེ་པོ་བྱུང་འདྲ་འདུག་བ། ས་མེ་དེ་ཚ་པོ་ཞིག་བྱུང་ཙང་ཨེ་ནི་ཁྲིའི་སྒང་ལ་ཕར་ཤི་ཕར་ཤི་ནང་མེད་འགྲོ་ག་ཚོད་ཟེར་རྒྱབ་ལོགས་ལ་ཟ་རེད་ས། བྱས་ཙང་ཀ་གལ་སྲིད་བླ་མ་ཁྲིའི་སྒང་ནས་ཟ་རེ་ཡིན་ན་ཁྲི་མཐོ་པོ་ཡོད་ན་ནད་པ་གསོ་ཡག་ཉེན་ཁ་འདུག་བ། དེ་ལས་ཁོ་དང་པོ་ནས་ཁྲི་དམའ་བོ་ཞིག་ཡིན་པ་ཡིན་ན་རིང་ནས་ཐལ་ཆ་སྐྱེ་མི་འདུག་བ། ཨེ་ནི་ཟེར་བ་དེ་འདྲ་རེད། གང་ལྟར་ཁྲི་མཐོ་པོ་ཞེ་པོ་ཅིག་ཟེར་ནས་ཉེན་ཁ་ཡོད་པའི་གནས་ཚུལ་རེད་ཤག་མ་གཏོགས་འདི་ཞག་རླབས་ཆེ་སྐྱེ་མི་འདུག་བ། ཟེར་བ་ད་ངས་ཞུ་ཡག་ད་དེ་རེད་ཡིན། ང་རང་ཚོ་དེ་ཅིག་སྐྱོ་མདོག་ཁ་པོ་ཞེ་པོ་ཅིག་རེད། ད་དེ་ཅིག་ལྕགས་རི་དཔེ་དུང་ལས་སོ་ཅིག་དམར་པོ་རུ་སྒོར་པོ་རུ་དེ་འདྲ་ཅིག་ཐོག་རེ་སྤུབ་བྱས་སྐྱོ་མདོག་ཁ་པོ་ཞིག་དེ་དེ་གཟི་བརྗིད་རེད་བསམ་དྲན་གི། ད་མི་ཡིན་ནའི་འཕྲོད་བསྟེན་ན་ཚ་ན་ཡ་བྱུང་ན་ཡག་པོ་ཡོད་མ་རེད། ད་དེ་གཟབ་གཟབ་བྱས་ན་མ་གཏོགས་ཤེས་སོང་ཨ། དེ་འདྲ་ཅིག་རེད། ད་བྱས་ན་ངས་མར་དེ་དཔེ་ཆ་མར་སྟོན་གི་ཡིན་ད། ད་བཤད་པའི་མཚམས་འདི་སྤྱོད་འཇུག་གི་ད་བག་ཡོད་ལེའུ། ཨོ་ཤེས་བཞིན་ལེའུ། རྟག་པར་མངོན་ཞེན་གྱིས་བསླད་པའི། གཉེན་པོ་ཡིན། མཁས་ཤིང་དད་དང་ལྡན་བྱས་ནས། དེ་བ་ཅི་རེད་པས། མཁས་ཤིང་དད་དང་ལྡན་བྱས་ནས། ལས་རྣམས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པར་བྱ་བ་མ་ཡིན་ནོ། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་སྤྱད། ཆུང་ངུའི་ཕྱིར་ནི་ཆེ་མི་གཏང་། གཙོ་ཆེར་གཞན་གྱི་དོན་བསམ་མོ། འོ་ད་ང་ཚོ་ཉིན་རེ་ཉིན་རེའི་འཚོ་བ་སྐྱེལ་སྟངས་འདི་དང་བྱ་སྤྱོད་བྱེད་སྟངས་འདི་དང་འདི་ཡིན་པ་རེད། ད་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་འདི་མཚོན་པ་ཙམ་བྱས་ནས། ད་ང་ཚོ་སློབ་གཉེར་རྒྱག་ཡ་ཡིན་ནའི་རེད། ཉམས་ལེན་བྱེད་ཡ་ཡིན་ནའི་རེད། འོ་ད་ག་དང་ག་ཡིན་ནའི། ཅིག་དཔེར་ན་ང་རང་ཚོ་ལྟོ་གོས་ཀྱི་ལས་ཀ་ཡིན་པ་ཡིན་ན་ཡང་སྔོན་ལ་ཅིག་ག་སོག་རེད་ཕ་གི་ཅིག་དངུལ་ཡོང་སྒོ་རོ་ཉུང་ཉུང་ཅིག་ཡོང་ཡ་ཅིག་ལས་ཀ་ཕྱིན་པ་ཡིན་ན། ཨེ་ནི་ག་ལེ་ག་ལེ་ལ་ཡ་དེ་ལས་ཡང་ཉམས་ཅིག་དངུལ་ཡོང་ཡ་ཡོང་སྒོ་ཉམས་དེ་ལས་མང་ཙམ་ཡོང་ཡ་རོ་ཅིག་ལ་ཡ་ཅིག་འབད་རྩོལ་བྱེད་ཀྱི་རེད་བ། དེ་ལ་ཡར་རྒྱས་ཟེར་གྱི་རེད་བ། ད་དེ་ནང་བཞིན་བྱས་ནས་ང་རང་ཚོ་ཆོས་ཉམས་ལེན་བྱེད་ཡ་དེ་ལས་དེ་དེ་བཞིན་བྱས་ནས་ལས་དང་པོ་པའི་གནས་སྐབས་ལ་སྔོན་ལ་ཁ་འདོན་དགེ་སྦྱོར་ར་བྱས། ཕྱག་འཚལ་སྐོར་སྦྱོང་ར་བྱས། ཨེ་ཞིབ་ཞིབ་གིས་ད་བྱེད་མ་ཐུབ་ཡ་ཅིག་བྱེད་ཐུབ་ཀྱི་མེད་དེ་བས་རིམ་པ་དེ་ལས་མཐོ་རུ་གཏོང་ཡ་ཅིག་གོང་ནས་གོང་དུ་ཁྱད་ཞུགས་པ་ཅིག་ང་ཚོ་ངེས་པར་དུ་བྱེད་དགོས་རེད། ཅིག་དཔེར་ན་སྤོ་ལགས་རྨོ་ལགས་ཅིག་གིས་ད་མ་ཎི་འདྲ་བགྲངས་ཅིག་ཁ་འདོན་དགེ་སྦྱོར་རོ་དག་ད་ཞིབ་ཞིབ་གིས་བྱེད་མ་ཐུབ་མཁན་མི་ཅིག་ཡིན་པ་ཡིན་ན་དེའི་ཆོག་ཤེས་བྱས་ནས་ད་དེ་ལ་ངས་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ཞུམ་མ་བསྡད་པ་བྱས། ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མ་ཎི་ནམ་རྒྱུན་གཅིག་པའི་བརྒྱ་ཕྲག་སྟོང་ཕྲག་རུ་བགྲང་གི་ཡོད་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་དོན་དག་དེ་སློབ་སྦྱོང་བྱས། སྔ་མོ་ནས་དོན་དག་མ་ཤེས་པའི་ཐོག་ལ་མ་ཎི་བགྲངས་བསྡད་ཡོད་རེད། ད་སྐབས་གཅིག་ནས་མ་ཎིའི་དོན་དག་དེ་ཤེས་པའི་ཐོག་ནས་སློབ་སྦྱོང་ཤེས་པའི་ཐོག་ནས་མ་ཎི་དེ་བགྲངས་ན་གོང་ནས་གོང་དུ་ཁྱད་ཞུགས་སོང་ང་། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་དོན་དག་དེ་ཤེས་པའི་ཐོག་ནས་ད་ཨོཾ་དེ་བཤད་པ་ཟེར་མི་འདུག་མ་ཎི་པདྨེ་ཟེར་ཡག་དེ་གི་ཐབས་ཤེས་གཉིས་བཤད། མ་ཎི་པདྨེ་ཧཱུྃ་ཟེར་ཡག་དེ་གི་མི་ཕྱེད་པ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་མ་ཎིའི་དོན་དག་དེ་ཤེས་པ་ཙམ་དུ་མ་ཟད་པའི་རིམ་པས་རིམ་པས་ཀྱི་མ་ཎིས་མཚོན་པའི་ཐབས་བྱང་ཆུབ་ཀྱི་སེམས། དེའི་རྩ་བ་སྙིང་རྗེ། དེའི་གཞི་རྩ་ངེས་འབྱུང་། དེ་གི་དེ་ཨེ་ནི་འབད་རྩོལ་བྱས་ནས་དེ་གི་དེ་ག་རེ་ག་རེ་ཡིན་པ། དེ་གི་དེ་གི་གཅིག་གི་ཐོག་མར་ཤེས་པའི་ཐོག་ནས་ཤེས་པ་བྱས། གཞུག་གུ་དེ་མྱོང་བའི་སྒང་ལ་ཕར་འགྱུར་ཐུབ་ཡག་ཅིག་ད་བྱེད་ཡག་ ད་ག་ནང་བཞིན་གྱི་པདྨ་ཟེར་བསྡད་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་བདག་མེད་པའི་ལྟ་བ་ལ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་བདག་མེད་པ་ཟེར་ཡ་དེ་ག་རེ་ཡིན་པ་ཅིག་ཤེས་པ་བྱས། ཐོག་མར་ཤེས་པའི་རིམ་པའི་སྒང་ནས་ཤེས་པ་བྱས། དེ་ནས་མྱོང་བའི་སྒང་ལ་ཕར་བསྒྱུར་བྱས། འོ་ད་འགྲོ་ཐུབ་ཡ་ཅིག་བྱས་ན་ཨེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཐོག་མར་རིམ་པ་དང་པོ་དེ་དོན་དག་མ་ཤེས་པའི་ཐོག་ལ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད་བསམ་པའི་ཐོག་ནས་དད་པ་རུ་བྱས་བྱས་དད་པ་ཙམ་གྱི་ཐོག་ནས་མ་ཎི་བགྲངས། དེ་ནས་རིམ་པ་གཉིས་པ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དོན་དག་དེ་ཤེས་པའི་ཐོག་ནས་མ་ཎི་བགྲངས། རིམ་པ་གསུམ་པ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་དོན་དག་དེ་ཡི་དེ་སོ་སོའི་རྒྱུད་ལ་ཚང་བ་ཅིག་ལ་ད་འབད་རྩོལ་བྱས་ནས་ད་དེ་གོང་ནས་གོང་དུ་ཁྱད་ཞུགས་པ་རེད་སོང་ང་། ཤེས་སོང་ང་། ད་ག་ནང་བཞིན་དེ་ང་རང་ཚོ་དཔེ་ཆ་ཞེ་དྲག་མི་ཤེས་མཁན་མི་གཅིག་ཨུ་ཚུགས་རྒྱབ་བྱས་སྔོན་ལ་དཔེ་ཆ་ཀློག་ཡག་ཅིག་དེ་འདྲའི་ལ་དོ་སྣང་བྱས། ཅིག་ཁ་འདོན་ལས་ཀློག་བསྡད་ཡག་ཟེར་གོ་མ་རེད། ད་ཅིག་དཔེ་ཆ་དཔེར་ན་སྤྱོད་འཇུག་བཟོ་འདྲ་དེ་འདྲའི་ད་ཉིན་རེ་བཞིན་དུ་ཡང་ནས་ཡང་དུ་དཔེ་ཆ་དེ་ཀློག་ཨ་ནི་དཔེ་ཆ་དོན་དག་ཤེས་པ་བྱས། ལོ་གཅིག་གོང་ལ་ཡ་སྤྱོད་འཇུག་རྒྱུས་མེད་མཁན་གྱི་མི་དེ་ལོ་གཅིག་ཕྱིན་པའི་གཞུག་གུ་སྤྱོད་འཇུག་རྒྱུས་ཡོད་པ་ཞིག་བྱས། དེ་ནས་ལོ་གསུམ་བཞི་ཕྱིན་པའི་གཞུག་གུ་སྤྱོད་འཇུག་རྒྱུས་ཡོད་པ་ཙམ་དུ་མ་ཟད་པའི་སྤྱོད་འཇུག་ནས་བཤད་བཞག་པའི་དོན་དག་དེ་ཡི་དེ་ཏོག་བསམ་བཏང་བ་དང་སེམས་ལ་ཅིག་ལྷང་ལྷང་བཞག་ཡག་རུ་ཅིག་དང་། སྐབས་རེ་པའི་སེམས་དགའ་ལྷང་ལྷང་ཡོང་ཡ། སྐབས་རེ་སེམས་སྐྱོ་ལྷང་ལྷང་ཡོང་ཡ་ཅིག་དང་དེ་འདྲའི་ཞིག་ཡོང་ཡ་ཞིག་བྱས། དེ་ནས་དེ་འདྲའི་ཅིག་གོམས་ཡོང་དུས་སེམས་ནང་ལོགས་ལ་ཆགས་སྡང་དྲག་པོ་སྐྱེ་བའི་ཁ་ཐུག་ལ་སྤྱོད་འཇུག་གི་དོན་དག་ཅིག་བསམ་བློ་བཏང་བ་དང་ད་གིན་གྱི་ཆགས་སྡང་གི་བློ་དྲག་པོ་དེ་ཆུ་ཁོལ་མའི་ནང་ལ་ཆུ་གྲང་མོ་བླུགས་པ་ནང་བཞིན་ཞིག་མར་འདུག་སེ་འཇོམས་འགྲོ་ཡ་ཅིག་ད་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད། ད་དེ་གོང་ནས་གོང་དུ་ཁྱད་ཞུགས་སྤྱད་ཟེར་དེ་ཡིན་པ་རེད། གོང་ནས་གོང་དུ། གོང་ནས་གོང་དུ་ཁྱད་ཞུགས་སྤྱད། ཆུང་ངུའི་ཕྱིར་ན་ཆེ་མི་གཏོང་། དོན་དག་ཆུང་ཆུང་ཞིག་གི་དོན་དག་ལ་དོན་དག་ཆེན་པོ་ཞིག་བློས་གཏོང་རྒྱུ་ཡོད་མ་རེད། ད་མཁས་པ་རེད་འདུག་བ་དེ་ཚོ་གྲས། ད་དེ་འདྲ་ཡིན་དུས་རང་དོན་གཅིག་པོ་བསམ་བློ་བཏང་བསྡད་དེ་དོན་དག་ཆུང་ཆུང་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་དོན་དག་བསམ་བློ་བཏང་དེ་དོན་དག་ཆེན་པོ་རེད། ད་མཐར་གཏུགས་ཡིན་དུས་ད་དེ་རེད། རང་གཅིག་པོ་གི་འཕྲལ་སེལ་གྱི་བསམ་བློ་དེ་ཕར་བཞག་བྱས་ཆེ་ས་ཞིག་ལ་བསམ་བློ་བཏང་། གནས་སྐབས་ཀྱི་འཕྲལ་གྱི་བདེ་བ་ཙམ་ལ་ཆ་མ་བཞག་པ་བྱས་བྱས་ཕུགས་ཀྱི་བདེ་བ་ལ་བསམ་བློ་བཏང་ཡ་འོ་ད་དེ་རེད། དེ་འདྲ་ཡིན་དུས་ཆུང་ངུའི་ཆེད་དུ་ཆེ་མི་གཏོང་། ཆེན་པོ་དེ་དོན་དག་ལ་ཆུང་ཆུང་ཅིག་ལ་རྦད་དེ་ཨེ་ནི་མགོ་འཁོར་བྱས་བསྡད་པ་ཡིན་ན་ཆེན་པོ་བློས་བཏང་རེད། ད་དེ་ནོར་འཁྲུལ་རེད། ཆེན་པོའི་དོན་དག་ལ་ཆུང་ཆུང་བློས་བཏང་ན་མཁས་པ་རེད། ཆུང་ངུའི་ཆེད་དུ་ཆེ་མི་གཏོང་། དེ་ཐམས་ཅད་ཀྱི་རྩ་དོན་ག་རེ་ཟེར་ན་གཙོ་ཆེར་གཞན་གྱི་དོན་བསམ་མོ། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་གཞན་དོན་དུ་འབྲེལ་ཡོང་གི་འདུག་བ། མངོན་མཐོ་སྒྲུབ་ཡ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། དེ་གཞན་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་ལ་ཕན་པའི། གཞན་ལ་ཕན་པའི་བསམ་པས་གཞན་ལ་གནོད་པ་ཟློག་ཡ་ཅིག་ད་ག་ད་བརྒྱུད་ནས་དངོས་སུ་ད་མི་དགེ་བཅུ་སྤྱད་ན་ང་རང་ལ་སྡུག་བསྔལ་ཡོང་གི་རེད་བསམ་པའི་རང་རྒྱུ་མཚན་དུ་བྱས་ཏེ་མི་དགེ་བཅུ་སྤངས་པ་ཡིན་ནའི་དོན་གྱིས་གཞན་ལ་ཕན་ཡ་ཅིག་རེད་ཡོང་གི་འདུག་ག་ད་བསམ་བློ་རླབས་ཆེ་བཏང་ཡོང་དུས་གཞན་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པས་གཞན་ལ་གནོད་པ་མི་བྱེད་ཡ་དེ་སླེབས་ཡོང་དུས་དེ་ལས་རླབས་ཆེར་འགྲོ་བསྡད་ཀྱི་འདུག་ག་ནོ། དེ་འདྲ་འདྲ་བའི་སྒོ་ནས་ད་ག་ན་མི་དགེ་བཅུ་སྤོང་ཆ་བཞག་ནས་གཞན་ལ་གནོད་པ་ཟློག་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཐར་པ་སྒྲུབ་ཡ་ཆ་བཞག་པ་ཡིན་ནའི་ཚུལ་ཁྲིམས་ཀྱི་བསླབ་པའི་སྟེང་ནས་བསླབ་པ་གཞན་གཉིས་པོ་དེ་ཡོང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་ཟེར་ཡ་དེ་གཞན་གནོད་གཞི་དང་བཅས་པ་ཟློག་པ་ཟེར་ནས་གཞན་ལ་གནོད་པ་ཟློག་པ་ཟེར་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཐར་པ་སྒྲུབ་ཡ་ཡིན་ནའི་གཞན་དོན་དང་འབྲེལ་བའི་སྒང་ནས་ཡོང་བསྡད་ཀྱི་འདུག་ག་དངོས་སུ་གཞན་དོན་སྒྲུབ་འདོད་ཀྱི་བློས་ཟིན་པ་དེ་མ་རེད་དེ། དོན་གྱི་ངོས་ནས་གཞན་གནོད་གཞི་དང་བཅས་པ་ཟློག་ཡག་གི་ཚུལ་ཁྲིམས་དེ་རང་དོན་ལ་ལྟོས་ནས་དེ་བསླབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དོན་གྱིས་གཞན་ལ་ཕན་པ་སྒྲུབ་ཡག་ཅིག་དང་གནོད་པ་འགོག་ཡག་ཅིག་སླེབས་ཡོང་གི་འདུག་ག་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ནི་ཆེད་དུ་གཉེར་ནས་གཞན་དོན་དོན་གཉེར་གྱི་བློ་སྦྱངས་ནས་ཆེད་དུ་གཉེར་ནས་གཞན་ཕན་སྒྲུབ་ཡག་ཅིག་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་གང་ལྟར་རང་གི་ཁེ་ཕན་ཆ་བཞག་ནས། འཕྲལ་དང་ཡུན། གནས་སྐབས་དང་མཐར་ཐུག་འཕྲལ་ཁ་སང་ཚེ་འདི་དང་ཕྱི་མ་གང་གི་དོན་ཡིན་ནའི་གཞན་ལ་ཕན་བདེ་སྒྲུབ་ཡག་ཅིག་བྱུང་ན་དེ་ཕན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་གཙོ་ཆེར་གཞན་གྱི་དོན་བསམ་མོ། འོ་དེ་འདྲ་གསུངས་པ་རེད། དེ་ལྟར་རིག་བྱས་གཞན་དོན་ལ། རྟག་ཏུ་བརྩོན་པར་གནས་པར་བྱ། ཐུགས་རྗེ་མངའ་བ་རིང་གཟིགས་པས། སྐྲག་པ་རྣམས་ཀྱང་དེ་ལ་སྣང་། དེ་འདྲའི་གི་བསམ་པའི་སྟོབས་སྐྱེས་ནས་ཡོང་དུས་ཨེ་ནི། ཉན་རང་ལྟ་བུ་རང་དོན་ཡིད་བྱེད་ཀྱི་ཐོག་ནས་རང་བདེ་ཨེ་ནི་དོན་གཉེར་ལ། གནས་སྐབས་དེ་ལ་གནས་ཚུལ་དེ་ལ་ལྟོས་ནས་བཀག་བཞག་པ་དེ་ཚོའི་གྲས་དེ་གཞན་དོན་གྱི་བསམ་པ་ཆེས་ཆེར་འཕེལ་བསྡད་མཁན་དེ་ལ་གཞན་དོན་སྒྲུབ་པའི་སླད་དུ་གནང་བའི་སྐབས་ཡོང་གི་ཡོད་རེད། ཐུགས་རྗེ་མངའ་བ་རིང་གཟིགས་པས། སྐྲག་པ་རྣམས་ཀྱང་དེ་ལ་སྣང་། ད་དེ་ནས་ད་ཡུལ་གྱི་ཁྱད་པར། ལོག་པར་ལྟུང་དང་མགོན་མེད་དང་། བརྟུལ་ཞུགས་གནས་ལ་སྒོ་བཅའ་ཞིང་། རན་པ་ཙམ་དུ་བཟའ་བར་བྱ། ད་ཕལ་ཆེར་ཡིན་པ་རེད། ཕལ་ཆེར་ང་རང་ཚོས་ཨ་ནི་ཞིག་ཟས་གོས་ལ་ད་ལོངས་སྤྱད་ཡ་དེ་སོ་སོའི་ཟས་ཨ་ནི་ཉིན་རེ་ཉིན་རེ་ད་སོ་སོའི་ཟས་དེ་ནས་ཅིག་ཨ་ནི་གཞན་ལ་བགོ་བཤའ་བྱེད་ཡ། སྐྱབས་གནས་ལ་ཅིག་མཆོད་ཡ། ཨ་ནི་ཞིག་ཉམ་ཐག་པ་ལ་སྦྱིན་ཡ། ད་དེའི་དུམ་བུ་རུ་ཅིག་ཨ་ནི་སོ་སོས་ལོངས་སྤྱད་གསུངས་པ་རེད། རན་པ་ཙམ་དུ་བཟའ་བར་བྱ། ཆོས་གོས་གསུམ་མ་གཏོགས་པ་སྦྱིན། ཁ་སང་ཡི་གེ་བསླབ་བཏུས་ནང་གསུངས་པ་ནང་བཞིན་བྱས་ནས་ཆོས་གོས་གསུམ་པོ་དེ་སོ་སོའི་པགས་པ་ནང་བཞིན་བྱས་ནས་བཅང་དགོས་ཀྱི་ཡོད་རེད། དེ་མིན་པའི་ཨེ་ནི་འཚོ་བའི་ཡོ་བྱད་དེ་ཚོའི་གྲས་དེ་གཞན་ལ་ཡང་ནི་སྦྱིན་དགོས་ཡ་རེད་གསུངས་ཡིན་པ་རེད། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། ཁ་སང་གོང་དུ་བཤད་ཟིན་པ་ནང་བཞིན་གྱི་དལ་བ་དང་འབྱོར་པ་ཟེར་ཡག་གི་ནུས་པ་དང་ལྡན་བསྡད་པའི་རྟེན་འདི་ཨེ་ནི་དོན་ཆེན་སྒྲུབ་ཡག་གི་ཆེད་དུ་བཀོལ་དགོས་པ་རེད། དེ་འདྲ་ཡིན་དུས་ཨེ་ནི་དགོས་པ་ཕྲན་ཚེགས་ཀྱི་ཆེད་དུ་གནོད་པ་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར། སྙིང་རྗེའི་བསམ་པ་མ་དག་པར་ལུས་འདི་བཏང་བར་མི་བྱ་སྟེ། སྤྱིར་ལུས་གཏོང་དགོས་ཀྱི་ཡོད་རེད། ཡིན་ནའི་སྙིང་རྗེའི་བསམ་པའི་ཚད་ར་བ་ལོང་ཡག་ད་ག་ནང་བཞིན་གྱི་ཤེས་རབ་ཀྱི་ཉམས་ལེན་གྱི་ཐོག་ནས་ཁོ་ཅིག་སྡུག་བསྔལ་ཟིལ་གྱིས་གནོན་ཡག་འདྲ་བོ། སྡུག་བསྔལ་མི་ཚོར་ཡག་བཟོ་འདྲ་བོ་དེ་འདྲས་ཡོང་ཡག་ཅིག་གི་ཐབས་ཤེས་ཀྱི་རྟོགས་པ། དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་གྱི་ཐབས་ཤེས་རྟོགས་པ་དེ་འདྲས་བརྟན་པོ་ཅིག་མ་རྙེད་བར་དུ་ཡང་ཁོ་དངོས་ཡོད་གནས་ཚུལ་ཡང་མ་རན་པ་ཅིག་གིས་ཨེ་ནི་ལུས་དངོས་སུ་གཏོང་ཡག་བཟོ་འདྲ་བྱས་ན་ཡག་པོ་ཡོད་མ་རེད། ལུས་འདི་བཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་སྒྲུབ་པའི་རྒྱུར་བཏང་ངོ་། ཡང་མིན་ཆ་རྐྱེན་འཛོམས་ནས་འོ་ཕ་གིའི་ཚད་རུ་ལོངས་པའི་ཁ་ཐུག་ལ་དངོས་སུ་གཏོང་ཡག་དགོས་ཀྱི་རེད་གསུངས་ཡིན་པ་རེད། ད་གཞན་ལ་ཡང་ཆོས་བཤད་དགོས་ཀྱི་ཡོད་རེད། གཞན་ལ་ཨ་ནི་ཆོས་ཀྱི་སྦྱིན་པ་བཏང་དགོས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་མ་གུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་དང་། མགོ་བོ་གཡོགས་པ་དག་ལ་མིན། དེ་བཞིན་དུ་དམན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པ་བུད་མེད་མིན། དགེ་སློང་གཅིག་གི་དབང་དུ་བྱས་པ་ཡིན་ན། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་སྦྱར་མི་བྱ། སྤྱོད་པ་ཡོངས་སུ་འདོར་མི་བྱ། མདོ་དང་སྔགས་ཀྱིས་འདྲིད་མི་བྱ། སོ་ཤིང་དང་ནི་མཆིལ་མ་དག། མདོ་དང་སྔགས་ཀྱིས་འདྲིད་མི་བྱ་ཟེར་ནས། ད་ཡང་སྡུག་ས་ཞིག་ནས་བཤད་པ་ཡིན་ན་ད། སྐྱོན་རྟོག་གི་བློས་སྡུག་ས་ཞིག་ནས་བཤད་པ་ཡིན་ན། ང་རང་ཚོ་དེ་སྔ་བོད་ལ་ཡ་དགོན་པ་སྟོང་ཕྲག་མང་པོ་ཡོད་རེད་དེ། དགོན་པ་མང་པོ་ཞིག་སྔགས་ཀྱི་ཆོ་ག་རུ་སྟོན་བྱས་གཙང་ཤང་གཙང་ཤང་ཟེར་བསྡད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། གཟབ་གཟབ་མ་བྱུང་ན། མདོ་དང་སྔགས་ཀྱིས་འདྲིད་མི་བྱ་ཟེར་ཡ་དེ་གི་ད་འགལ་འགྲོ་འགལ་འགྲོ་བྱེད་ཀྱི་ཡོད་རེད། སློབ་སྦྱོང་མ་སྤྲད་པ་བྱས། འོ་ད། ཨེ་ནི་འདོན་པ་འདོན་བསྡད་ཡ་རབ་ཅིག་ཨེ་ནི་ཆོ་ག་ཕྱག་ལེན་བྱེད་བསྡད་ཡ་རབ་ཅིག་དེ་འདྲའི་རུ་ཅིག་གང་ནས་འགྲོ་བསྡད་ཡ་དེ་ཉེན་ཁ་རེད། ད་ཁོ་ཁ་ཐུག་ཁ་ཐུག་གི་མིན། ཆོ་ག་ཕྱག་ལེན་ཞིག་འདོན། ཆོ་ག་ཞིག་འདོན་པ་ཡིན་ནའི་ཁོ་དོན་དག་དེ་མར་འགྲེལ་བཤད་རྒྱབ། དོན་དག་དེ་ཤེས་པ་བྱས། ངས་དེ་གི་ལབ་པ་ནང་བཞིན་ཨོཾ་མ་ཎི་པདྨེ་ཧཱུྃ་ལབ་པ་འདྲ་འདྲ་རེད་དེ། ཨོཾ་མ་ཎི་པདྨེ་ཧཱུྃ་དོན་དག་མ་ཤེས་པའི་ཐོག་ནས་དྲངས་པ་དེ་དང་དོན་དག་ཤེས་པའི་ཐོག་ནས་དྲངས་པ་གཉིས་པོ་དེ་ལ་ཁྱད་པར་ཡོད་པ་ནང་བཞིན། ང་ཚོ་ཆོ་ག་འདོན་བསྡད་མཁན་ཚོས་ཆོ་གའི་དོན་གྱི་དེ་ཤེས་པ་བྱས་བྱས། ཨེ་ནི་བཏོན་པ་ཡིན་ན། ཨེ་ནི་ཁོ་ཕན་ཐོགས་ཡོང་གི་རེད་པ། གཞན་ཆོ་གའི་དོན་ཁོ་མ་ཤེས་པ་བྱས་ཨེ་ནི་ཚིག་ཙམ་བཏོན་བསྡད་པ་ཡིན་ན། ཨེ་ནི་ཊེབ་རེ་ཀོཌ་བཏང་བའི་བཟོ་འདྲ་ཅིག་རེད། ཨ་ཁུ་ནེ་ཙོས་བཏོན་པའི་བཟོ་འདྲ་ཅིག་རེད། ཨེ་ནི་ད་འདི་རེད། དཀའ་ལས་ཁག་གི་དོགས་སྦྱོང་བཟོ་འདྲ་ཅིག་ཟེར། འདི་འདྲ་ཡིན་དུས་མདོ་དང་སྔགས་ཀྱིས་འདྲིད་མི་བྱ་ཟེར། འདི་ཆགས་ཡག་ཉེན་ཁ་འདུག། མདོ་དང་སྔགས་ཀྱིས་འདྲིད་མི་བྱ། སོ་ཤིང་དང་ནི་མཆིལ་མ་དག། དོར་བ་དང་ནི་དགོད་པར་བྱ་བ། གཅིག་ལ་སོགས་པའང་ལོངས་སྤྱོད་པའི། ཆུ་དང་ཐང་དུ་འདོར་བ་མིན། ཁ་བཀང་འོ་དོད་སྒྲ་བཅས་དང་། ཁ་བཀང་ད་འདུལ་བ་ནས་གསུངས་པ་ནང་བཞིན་རེད། ཅིག་ཟ་སྟངས་འཐུང་སྟངས་འགྲོ་སྟངས་ཉལ་སྟངས་དེ་ཚང་མ་གསུང་གི་ཡོད་རེད། ཁ་བཀང་འོ་དོད་སྒྲ་བཅས་དང་། ཁ་གདངས་ནས་ནི་བཟའ་མི་བྱ། རྐང་པ་བརྐྱང་བ་དེ་མི་འདུག་ཅིང་། ལག་པ་མཉམ་པར་མི་མཉེའོ། ཞོན་པ་མལ་སྟན་གཞན་དག་ཏུ། མི་གཅིག་དང་གཅིག་མི་བྱ། འཇིག་རྟེན་པ་དང་རྒྱུ་བ་ཀུན། མཐོང་དང་ཐོས་མཐོང་དང་དྲིས་ཏེ་སྤང་བར་བྱ། སོར་མོས་དག་ནི་མི་བྱ་སྟེ། གུས་དང་བཅས་པའི་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། ལག་པ་ཤས་ཆེར་བསྐྱོད་མིན་ཏེ། གཞུ་ལ་སྒྲ་བསྒྲགས་པ། སེ་གོལ་ལ་སོགས་དག་བྱ་སྟེ། ཤིན་ཏུ་མ་དག་པར་འགྱུར་རོ། མགོན་པོ་མྱ་ངན་འདས་སེམས་དང་། འདོད་པའི་ཕྱོགས་སུ་ཉལ་བར་བྱ། ཤེས་བཞིན་མྱུར་དུ་བཏང་སེམས་སློང་། ཐོག་མ་ཉིད་དུ་ངེས་པར་བྱ། ལུས་སེམས་པའི་སྤྱོད་པ། ཚད་མེད་པ་ནི་གསུངས་པ་ལས། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་དེ་སྲིད་སྤྱད་པར་བྱ། ཡོན་ཏན་གསུམ་པོ་ལས་གསུངས། ཕུང་པོ་གསུམ་པོ་བསྟེན་བྱ་ཞིང་། རྒྱལ་དང་བྱང་ཆུབ་སེམས་བསྟེན་ནས། བཏུང་ལོང་དེ་ཤེས་བྱ། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པ་བསྲུང་བ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ། དེ་ལྟར་གནས་པའི་དགེ་བ་ལ། བསོད་ནམས་མི་འགྱུར་གང་ཡང་མེད། ད་འོ་གཞན་དོན་སྒྲུབ་ཡག་གི་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་དེ། ཨ་ནི། མཐའ་ཡས་པའི་སེམས་ཅན་གྱི་དོན་བྱེད་ཡག་ཅིག་ཡིན་པ་རེད། མཐའ་ཡས་པའི་སེམས་ཅན་གྱི་དོན་བྱེད་ཡག་གི་སེམས་ཅན་ལ་ཁམས་དང་བསམ་པ་དང་འཇོན་ཐང་དང་རྣམ་དཔྱོད་ཆེ་ཆུང་མི་འདྲ་བ་མི་འདྲ་བ་ཡོང་གི་ཡོད་པ་ཡིན་དུས་ཙང་ནས། སྐབས་དང་འཚམ་པ་ཅིག་གིས་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་དུས། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ། དེ་འདྲ་ཡིན་དུས་ཙང་ནས་དེ་ལྟ་བུའི་ད་ཚུལ་གྱིས་མཐའ་ཡས་པའི་སེམས་ཅན་གྱི་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡག་ལ་མཁས་པ་ཅིག་བྱུང་ན། དེ་ལྟར་གནས་པའི་མཁས་པ་ལ་བསོད་ནམས་མི་འགྱུར་གང་ཡང་མེད། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱ། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ཡག་པོ་འདུག་བ། ད་གང་ལྟར་རང་འཚོ་བ་ཁོ་རང་སེམས་ཅན་གྱི་དོན་དུ་བསྔོ་ཐུབ་ཡག་ཅིག་དང་། དེ་ཡང་ཉི་མ་གཅིག་མ་རེད། ལོ་གཅིག་བསྐལ་པ་གཅིག་མ་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་བརྒྱབ། སེམས་ཤུགས་བསྐྱེད། སེམས་ཐག་བཅད་ནས་བསམ་བློ་བཏང་ཐུབ་པ་བྱུང་ན། དགེ་བ་ངང་གིས་འཕེལ་འགྲོ་ཡ། སྡིག་པ་ངང་གིས་འཛད་འགྲོ་ཡ། རང་དོན་བདེ་བླག་ཏུ་འགྲུབ་ཐུབ་ཡ། ད་དེ་འདྲ་ཅིག་ཡོང་ས་རེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ད་དེ་ཡོང་ཡག་གི་འོང་རེད། ད་རྐྱེན་ཕྱི་ཡི་རྐྱེན་གཙོ་བོ་གཅིག་དེ་རྟག་པར་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། དགེ་བའི་བཤེས་གཉེན་ག་འདྲ་ཞིག་དགོས་ཀྱི་རེད་ལབ་ན། ཐེག་ཆེན་དོན་ལ་མཁས་པ་དང་མཁས་པའི་ཡོན་ཏན་ཡོད་བསྡད་པ། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་ཟེར་ཙ་ནས་ཉམས་ལེན་ཡོད་བསྡད་པ། མདོར་ན་ཡིན་ན་དག་པའི་ཞིང་གཅིག་པའི་བྱང་ཆུབ་ཀྱི་སེམས་ལ་ཡང་ཉམས་ལེན་གནང་མཁན་དེ་འདྲའི་གི་ཉམས་མྱོང་ཡོད་བསྡད་པ་གཅིག་དང་། རྟོགས་པའི་ཡོན་ཏན་དེ་འདྲའི་ཡོད་བསྡད་པ་གཅིག་དང་། ཨེ་ནི་ལུང་གི་ཡོན་ཏན་མཁས་པའི་རྣམ་དཔྱོད་ཡོད་བསྡད་པ། ད་དེ་འདྲའི་གི་མདོར་ན་མཁས་གྲུབ་གཉིས་ལྡན་གྱི་བླ་མ་བསྟེན་དགོས་རེད་གསུངས་པ་རེད། དེ་ལྟ་བུའི་བླ་མ་དེ་སྲོག་གི་ཕྱིར་ཡང་མི་གཏོང་ངོ་། པད་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་དང་བསླབ། འདི་དང་སངས་རྒྱས་བཀའ་སྩལ་གཞན། མདོ་སྡེ་དག་ནི་མདོ་སྡེ་བཀླགས་ནས་ཤེས་པར་བྱ། མདོ་སྡེ་རྣམས་ལས་བསླབ་པ་གནང་། དེ་བས་མདོ་སྡེ་བཀླག་པར་བྱ། ནམ་མཁའི་སྙིང་པོའི་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ། གང་ཕྱིར་རྟག་ཏུ་སྤྱད་པ་ནི། དེ་ལས་རྒྱ་ཆེར་རབ་སྟོན་པའི། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ། སྤྱོད་འཇུག་ནས་གསུངས་བཞག་གི་བསླབ་བཏུས་ཡང་ཡང་བལྟ་དགོས་གསུངས་ཡག་གི་ད་བསླབ་བཏུས་ཨ་ད་སྟོན་དེ་ཡ་དེ་རེད། ཡང་ན་རེ་ཞིག་མདོར་བསྡུས་པའི། མདོ་རྣམས་ཀུན་ལས་བཏུས་པ་ལྟ། ཞི་བ་ལྷས་མཛད་བཞག་པའི་མདོ་ཀུན་ལས་བཏུས་པ་ཟེར་ཡག་ཅིག་ཡོད་རེད། དེ་ཡང་ད་བོད་ལ་ཡང་བསྒྱུར་ཡོད་རེད་དེ་བསྟན་འགྱུར་ནང་ལ་ཡོད་མ་རེད་ཟེར་གསུངས་འདུག་ཡང་ན་རེ་ཞིག་མདོར་བསྡུས་པའི། མདོ་རྣམས་ཀུན་ལས་བཏུས་པ་ལྟ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི། གཉིས་པོའང་འབད་པས་བལྟ་བར་བྱ་ཟེར་ཡ་དེ་ལ། གསུང་ལུགས་གཅིག་ལ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་གཉིས་ཡོད་རེད། དེ་གཉིས་ལྟོས་ཟེར་ནས་གསུངས་འདུག་ཟེར་ནས་བཀྲལ་ལུགས་གཅིག་ཡང་བཀྲལ་སྟངས་གཅིག་ལ། གཉིས་པོ་ཟེར་ཡག་གི་ན་རོ་དེ་ཐོས་པ་རེད། གཉིས་པའང་འབད་པས་བལྟ་བར་བྱ་ཟེར་རེད། དེ་འདྲ་ཡིན་དུས་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གོང་དུ་བསླབ་བཏུས་དང་མདོ་ཀུན་ལས་བཏུས་པ་ཟེར་གཉིས་ཡོད་པའི་ནང་གི་གཉིས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་མདོ་ཀུན་ལས་བཏུས་པ་དེ་བལྟ་བར་བྱ་ཟེར་ད་འདི་རེད། ཚིག་འགྲེལ་སྐྱོན་སྟངས་ཀྱི་ད་ཁོ་གང་ལྟར་འདི་ལེགས་སྦྱར་དེ་ཡང་མཁན་དེ་ཁུ་བླ་མ་རིན་པོ་ཆེ་གི་ལེགས་སྦྱར་གྱི་གཞུང་དེ་གཟིགས་ན་འགྲིག་གི་རེད་དེ། དེ་ཡང་གསུང་བ་ཞིག་དེ་གཟིགས་ནས་གསུང་བ་ཞིག་གི་དྲན་གྱི་མི་འདུག་ཡ། ཡི་གེ་རྟགས་དེ་བ་ར་ཀ་ཟེར་ཡ་དེ་དེ་གི་ཁ་ས་ཞུ་ཡིན་པ། ཉོན་མོངས་ཉོན་མོངས་ཟེར་དེ་ལེགས་སྦྱར་གྱི་གཞུང་ཁོ་རང་བལྟས་པ་ཡིན། མོ་ཚོགས་དེ་དག་ཅི་ལ་ཞུ་ཟེར་ཡ་དེ་ལེགས་སྦྱར་གྱི་གཞུང་དེ་གཟིགས་པ་ཡིན་གསུངས་རེད། དེ་ཅིག་དེ་དུས་གཟིགས་ན་ཤིན་འགྲིག་གི་རེད་ཐག་ཆོད་ཆོད། ལེགས་སྦྱར་སྐད་དོད་དེ་གཉིས་པ་རེད་དོ། གཉིས་པོ་རེད་དོ། ཁོ་ཤེས་ཤེས་མ་རེད་ད། གང་ལས་གང་ནི་མ་འགགས་པ། དེ་ཉིད་སྤྱད་པར་བྱ་བ་སྟེ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་ཐོབ་ནས་ཡང་ཡང་དག་སྤྱད། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ད་དེ་ཤེས་བཞིན་གྱི་རྒྱུ་ཐུན་མོང་མ་ཡིན་པ་དེ་ཡིན་པ་རེད། ཤེས་བཞིན་སྐྱོང་ཚུལ་ཐུན་མོང་མ་ཡིན་པ་དེ། ཐུན་མོང་བ་དེ་དྲན་པ་བསྟེན་ནས། དྲན་པ་མི་བརྗེད་པ་ད་ཕར་བསྟེན་ནས་ཡོད་ན་ཤེས་བཞིན་ངང་གིས་ཡོང་གི་རེད། དེ་རྒྱུ་ཐུན་མོང་བ་དེ་བྱས། ད་ཤེས་བཞིན་སྐྱོང་ལུགས་ཐུན་མོང་མ་ཡིན་པ་དེ་ཨ་ནི་ལུས་དང་སེམས་ཀྱི་གནས་སྐབས་ལ་ད་དུས་དུས་ལ་ད་ངས་ག་འདྲ་བྱེད་ཀྱི་འདུག་ག་ངས་བསམ་བློ་ག་འདྲ་གཏོང་གི་འདུག་ག་ཨ་ནི་བྱ་ར་བྱེད། ད་དེ་ཤེས་བཞིན་སྐྱོང་ཚུལ་ཐུན་མོང་ཡིན་པ་དེ་ཡིན་པ་རེད། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ད་ལུས་ཡིན་བདག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཤེས་བཞིན་བསྲུང་བར་བྱ་བའི་ལེའུ་སྟེ་ལྔ་པའོ། འོ་ད་འདི་གི་ཨ་ནི་ཚུལ་ཁྲིམས་དག་ཐབས། ཨ་ནི་བག་ཡོད་བསྟེན་ཡག་དང་དྲན་ཤེས་བསྟེན་ཡག་འོ་ད་འདི་གི་འདི་ཨ་ནི་སྤྱོད་འཇུག་གི་ད་བསླབ་བཏུས་ཀྱི་ཞལ་སྐོང་བཟོ་འདྲ་ཆགས་སོང་བ། བསླབ་བཏུས་ལ་གཙོ་བོ་རྒྱབ་རྟེན་གྱི་ལུང་དྲངས་ནས་མ་གཙོ་བོ་གསུངས། ད་སྤྱོད་འཇུག་གི་རིགས་པས་སྒྲུབ་ཡག་དང་ཞིབ་ཚགས་ཀྱི་ཐོག་ནས་བྱས་ནས་གསུང་ཡག་དེ་དེ་གསུངས་བྱས། འོ་ད་དེ་དེ་གྲུབ་པ་རེད། ད་བྱས་ན་བསླབ་བཏུས་ཀྱི་ད་ས་བཅད་ག་ལེ་རེད་དེ་དྲན་གྱི་སེམས་རེད། ཁ་སང་གཉེན་པོ་སྟོབས་བཞི་དེ་བཤད་ཚར་ཡིན་ན། གཉེན་པོ་སྟོབས་བཞི་དེ་བཤད་སོང་མ་སོང་། བསླབ་བཏུས་ཟིན་བྲིས་ནང་གི་དེ། གཉེན་པོ་སྟོབས་བཞི་དེ་བཤད་ཚར་སོང་མ་སོང་། ཕལ་ཆེར་བཤད་ཚར་མེད་འགྲོ་ཨ། སྡིག་པ་སྦྱང་བ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་རེད། སྡིག་པ་སྦྱང་བ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་རེད། འདི་ཀློག་ཚར་འདྲ། འདི་ཀློག་ཚར་ཤག་ཀློག་ཚར་ཤག་ད་འོ་ན་ལུས་དག་པའི་ཕྱོགས་གཅིག་ཉོན་མོངས་དག་པ་ལ་གསུམ་ལས། ད་དེ་མ་ཡིན་འདྲ། དེ་མ་ཡིན་པ་འདྲ། རྟེན་གྱི་སྟོབས་ནི་འཕགས་པ་བྱམས་པའི་རྣམ་པར་ཐར་པ་བརྗོད་པ་ལ་སོགས་པས་སོ་ཟེར་དེ་བར་དུ་ཚར་བྱས། ད་ལུས་དག་པའི་ཕྱོགས་གཅིག་ཉོན་མོངས་དག་པ་ལ་གསུམ་ལས། གཉེན་པོའི་གེགས་སྤོང་བ་བཟོད་པ་སྒྲུབ་པ་དང་། བཟོད་པ་སྒྲུབ་པ་ལ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་དང་བཟོད་པ་གཞན་གཉིས་སོ། དང་པོ་ནི། བཟོད་བྱ་ཞེས་ཏེ་སྡུག་བསྔལ་བརྙས་དང་ཚིག་རྩུབ་པོ་མི་སྙན་ཞེས་བྱ་མི་འདོད་པའི་ཕྱོགས་བཞི་བདག་གམ་གཞན་གྱི་བཤེས་ལས་བྱུང་བ་ལ་མི་འཇིགས་པ་དང་དེ་ལས་ལྡོག་པ། འདོད་པ་བཞི་ལ་མ་ཆགས་པའི་སྒོ་ནས་མི་འདོད་པ་སྒྲུབ་པ་དང་འདོད་པའི་གེགས་བྱེད་པའི་ཡིད་མི་བདེ་བ་ལྡོག་པ་ལ། དེ་ལོག་པས་དེ་ལས་བྱུང་བའི་ཞེ་སྡང་ལོག་པའོ། དོན་དེ་ཉིད་ཟླ་བ་སྒྲོན་མའི་མདོ་ལ་སོགས་པས་བསྒྲུབས་སོ། གཉིས་པ་བཟོད་པ་གཞན་གཉིས་ནི་འཕགས་པ་བློ་གྲོས་རྒྱ་མཚོས་ཞུས་པ་ལ་སོགས་པས་སོ། འོ་ད་དེ་བོ་དེ་ཡིན་པ་རེད། ད་བྱས་ན་སྐར་མ་10་ཙམ་གྱི་ཀློག་གི་དེ། ཚུལ་གྱི་ཕ་རོལ་ཏུ་ཕྱིན་པ་རྫོགས་སོ་ཟེར་ད། དེས་ན་དེ་ལྟར་རྒྱུན་མི་འཆད་པར་སྡུག་བསྔལ་མང་པོ་དང་ལྡན་པའི་འཆལ་བའི་ཚུལ་ཁྲིམས་སྐྱེ་བ་བསྲུང་ཞིང་དེ་དག་ལས་སྐྱེས་པའི་སྒྲིབ་པའི་གེགས་སེལ་བ་དེ་ནི་ཉོན་མོངས་པ་རྣམ་པར་སྦྱོང་བ་དང་འབད་པ་སྦྱོང་བ་དེ་ལ་དོགས་པ་རེ་ཞིག་བཟོད་པར་བྱའོ། མི་བཟོད་པ་ནི། མི་བཟོད་པ་ནི། སྐྱོ་བ་སྲན་མི་བཟོད་པའི་ཕྱིར་ཐོས་པ་ལ་སོགས་པ་ལ་བརྩོན་པ་ཉམས་པར་འགྱུར་ཞིང་ཐོས་པ་དང་མི་ལྡན་པས་ནི་བསམ་གཏན་གྱི་ཐོས་པ་དང་ཉོན་མོངས་པ་རྣམ་པར་སྦྱོང་བའི་ཐོས་པ་ཉམས་པར་བྱེད་པས་དེ་བས་ན་སྐྱོ་བ་མེད་པར་ཐོས་པ་བཙལ་བར་བྱའོ། ཤེས་བཞིན་ཤེས་སུ་ཟིན་ཀྱང་འདྲེན་མར་སྤྱོད་པས་མཉམ་པར་བཞག་པ་དཀའ་བར་འགྱུར་ཏེ། དེའི་ཕྱིར་དེ་ནི་ནགས་སུ་གནས་པར་བྱ། དེ་ཡང་རྣམ་པར་གཡེང་བ་ཞི་བར་བྱ་བ་ལ་སོགས་པ་མི་བརྩོན་པས། ཞི་བར་བྱ་བ་ལ་མི་བརྩོན་པས་སེམས་མཉམ་པར་འཇོག་པར་མི་འགྱུར་བས་མཉམ་པར་བཞག་ལ་བརྩོན་བྱ་ཞིང་མཉམ་པར་བཞག་པའི་འབྲས་བུ་ནི་ཉོན་མོངས་པ་སྦྱང་བ་མ་གཏོགས་པ་ཅི་ཡང་མེད་པས་དེ་ཕྱིར་མི་སྡུག་ལ་སོགས་བསྒོམ་པར་བྱ། དེ་ལྟར་འདི་དག་ནི་རེ་ཞིག་སྡིག་པ་སྦྱོང་བའི། རེ་ཞིག་སྡིག་པ་སྦྱོང་བ་བསྟན་པའི་ཚིག་གོ། ད་ནི་བཤད་པ་བརྗོད་དོ། དེ་ལ་བཟོད་པ་ནི་ཆོས་ཡང་དག་པར་སྡུད་པའི་མདོ་ལས་སྡུག་བསྔལ་དང་དུ་ལེན་པའི་བཟོད་པ་དང་ཞི་ལ་ངེས་པར་སེམས་པའི་བཟོད་པ་དང་གཞན་གྱིས་གནོད་པ་བྱས་པ་ལ་ཇི་མི་སྙམ་པའི་བཟོད་པའོ་ཞེས་རྣམ་པ་གསུམ་གསུངས། དེ་ལ་སྡུག་བསྔལ་ཉམས་སུ་ལེན་པའི་བཟོད་པའི་མི་མཐུན་པའི་ཕྱོགས་ནི་སྡུག་བསྔལ་གྱིས་འཇིགས་པ་ཉིད་མི་འདོད་པ་བྱུང་བ་དང་ཕྲད་པ་དང་རང་གི་བདེ་བ་ལ་མངོན་པར་ཆགས་པ་ཉིད་འདོད་པས་སྐྱེ་ཤོག་དང་ཕྲད་པ་སྟེ་དེ་དག་ལས་ཡིད་མི་བདེ་ཞིང་དེ་ལས་ནི་སྡང་བའམ་ཞུམ་པ་ཉིད་དོ། དེས་ན་ཟླ་གྲོགས་མའི་མདོ་ལས་ཀྱང་བདེ་བ་ལ་མི་ཆགས་པ་དང་སྡུག་བསྔལ་ལ་མི་སྐྱོ་ཞེས་གསུངས་སོ། དཀོན་མཆོག་སྤྲིན་གྱི་མདོ་ལས་ཀྱང་གང་། ནང་གི་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་དེ་དག་བཟོད་ཅིང་དང་དུ་ལེན་ཏོ་ཞེས་སོ། འཕགས་གྲོལ་ཞིག་གིས་ཞུས་པ་ལས་ཀྱང་ཁྱིམ་བདག་གཞན་བྱང་ཆུབ་སེམས་དཔའ་ཁྱིམ་པའི་རྗེས་སུ་ཞུགས་དང་འཁོར་བ་མེད་པའི་འཇིག་རྟེན་གྱི་ཆོས་བརྒྱད་ལ་མཉམ་པ་ཉིད་ཐོབ་པར་བྱའོ། དེ་ལོངས་སྤྱོད་རྙེད་དམ་བྱུང་དང་བུ་རྙེད་དམ་ནོར་དང་རུ་དང་རྫས་རྙེད་ཀྱང་ཁྱབ་པར་མི་བྱའོ། ཐམས་ཅད་མ་འབྱོར་ཡང་དེ་ཞུམ་པར་ཡང་མི་བྱ། ཡི་མུག་པར་ཡང་མི་བྱའོ། ཡི་མུག་པར་ཡང་མི་བྱའོ། དེས་དེ་ལྟར་བརྟག་པར་བྱ་སྟེ་འདུས་བྱས་ཐམས་ཅད་ནི་སྒྱུ་མའི་རྣམ་པ་ལྟ་བུའོ། སྒྱུ་མའི་རྣམ་པ་ལྟ་བུ་རྣམ་པར་གྲུབ་པས་སོ་སོར་ཉེ་བར་གནས་པའི་སེམས་ཉེས་ལྟུང་འདི་ལྟ་སྟེ། ཕ་མ་དང་ཆུང་མ་དང་བྲན་དང་ལས་བྱེད་པ་དང་གཞོགས་འཚོ་བ་དང་མཛའ་བཤེས་དང་བློན་པོ་དང་ཉེ་དུ་དང་སྣ་ངན་མི་ཉེ་དང་འདི་དག་ནི་ལས་ཀྱི་རྣམ་པར་སྨིན་པས་གྲུབ་པ་ཡིན་ཏེ། བདག་དབང་བ་མ་ཡིན་ལ་ང་ཡང་འདི་དག་གི་ནི་མ་ཡིན་ནོ་ཞེས་གསུངས་སོ། གཞན་ཡང་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས་ཏེ། དེ་དེ་བཅོས་སུ་ཡོད་ན་ནི་མི་དེ་ལ་མི་དགའ་བྱ་ཞེས་པའི་བཅོས་ཀྱང་ཡིད་མི་བདེ་ན་ནི་མི་ཁྲོ་བས་རྒྱལ་བས་འཐད་པའམ་ཞུམ་པའི་ཕྱིར་རྣམ་པར་སྤྲོ་བ་ཉམས་པའི་གུས་པ་ཆེན་པོས། གུས་པ་ཆེན་པོས་ཟིན་པར་འགྱུར་རོ། དེ་ལ་ཡང་དང་ཡང་སེམས་པ་ཚེ་ཡང་ཐུང་བར་འགྱུར་བ་ཡིན་ནོ། དེ་ལྟ་བས་ན་གོམས་པ་ལེགས་པས་གནོད་པ་ཤིན་ཏུ་དོན་མེད་སྤང་། ཚིགས་བཅད་འདི་ཡང་ནུས་པ་ཆེན་པོ་འདུག་བ། དེ་ལ་མི་དགའ་བྱ། བཅོས་ཀྱང་ཡིད་མི་བདེ་ན་ནི། ཁྲོ་བས་རྒྱལ་བས་འཐད་པའམ་ཞུམ་པའི་ཕྱིར་ན་སྤྲོ་ཉམས་པས། ཆོས་གུས་པ་ཆེན་པོས་ཟིན་པར་འགྱུར། དེ་ལ་ཡང་དང་ཡང་སེམས་པས་ཚེ་ཡང་ཐུང་བར་འགྱུར་བ་ཡིན། དེ་བདེན་པ་རེད། དེ་ལྟ་བས་ན་གོམས་པ་ལས་གནོད་པ་ཤིན་ཏུ་དོན་མེད་སྤང་། ཡིད་མི་བདེ་བ་སྤང་བ་ལ་ཡང་ཇི་ལྟར་གོམས་པར་བྱ་ཞེ་ན། ཡང་ང་བ་དང་བརྙས་པའི་སེམས་སྤངས་པ་ལས་དེ་བས་དྲག་ཤུལ་ཅན་གྱི་སྤྱོད་པ་ལས་བས་ཇི་སྐད་དུ། ཤིང་བལ་གྱི་ཟླ་བ་དང་ཤིང་རྟའི་གྱི་འདབ་མ་ལྟ་བུའི་སེམས་དང་འགྲོ་བ་བྱེད་པ་ཞེས་གསུངས་པ་དང་། འོག་པ་དང་པོ་དགའ་བའི་ལ་ཀྱང་བུ་མོ་ཁྱོད་ཀྱིས་ཉོན་མོངས་པ་ཐམས་ཅད་ཞི་བའི་ཕྱིར་ཐུབ་དཀའ་བའི་སེམས་བསྐྱེད་པར་བྱའོ། དབང་པོ་བྱེད་པ་ཐམས་ཅད་གཞོམ་པའི་ཕྱིར་གཞན་གྱིས་མི་ཐུབ་པའི་སེམས་བསྐྱེད་པར་བྱའོ། མི་འདོད་པའི་ཟག་ཅན་གྱི་སེམས་ཅན་རྒྱ་མཚོའི་ཀློང་འཁྱིལ་བ་ལྟ་བུ་འབབ་པ་རྣམས་ལ་མི་འཁྲུགས་པའི་སེམས་བསྐྱེད་པར་བྱའོ་ཞེས་གསུངས་སོ། གོམས་པར་གྱུར་ན་དགའ་ཅུང་ཟད་ཀྱང་མི་བདེ། འདི་ལྟར་རེ་ཞིག་ཤིན་ཏུ་རློན་པ་ཁུ་རུ་གཙང་བ་དང་། ཉ་པ་དང་ཞིང་པ་ལ་སོགས་པ་དང་ཉ་དུང་ལ་གོམས་པའི་མི་འགྲུབ་ཤིན་ཏུ་ཆུང་དང་ལྡན་པའི་དངོས་པོ་ལ་ཡང་ཡུན་རིང་པོ་ནས་རྨད་དུ་གྱུར་པའི་མི་ཚོགས་ཀྱི་སེམས་མི་གྲངས་དང་བ་གྱི་འགྲུབ་ཟེར་གྱིས་མི་ནུས་ན་འཁོར་བའི་བདེ་བ་ཐམས་ཅད་དང་ཆུད་ཟོས་པའི་བདེ་བ་ཐམས་ཅད་བླ་ན་མེད་པའི་གོ་འཕང་ཐོབ་པའི་འབྲས་བུ་ཅན་གྱི་མི་ལ་ལ་མི་ཚོགས་ཡོད་དམ་ཅི། འདི་ལྟར་ཕལ་པ་དག་ཀྱང་ཅུང་ཟད་གནོད་པ་བྱས་པ་བདག་གིས་ཉེས་པར་བྱས་པས། ཉེས་པར་བྱས་པས་བཅོམ་ཞིང་རང་ཉིད་འཆི་བ་རྣམས་ལ་བརྡེག་པའི་ཕྱིར་དུ་བོ་དྲག་ཏུ་བོ་བརྡེག་པ་ཉུང་གཡུལ་དུ་བཅུག་ན་དུས་ཤིན་ཏུ་རིང་པོར་གནོད་པ་བྱས་པ། དཀའ་བས་བསྒྲུབས་པའི་དགེ་བའི་ནོར་བག་ཚང་བའི་རྐུན་པོ་དམྱལ་བ་ཉིད་ཀྱིས་མི་གསོད་སར་བསད་ཅིང་གཤེད་མར་གྱུར་པ་སྲིད་པའི་བཙོན་རར་སོང་བར་ངེས་པར་འགྱུར་བས། ངེས་པར་འབྱུང་བའི་ལམ་གྱི་ཕྱིར་ཕྱོགས་མ་ལྷུང་བར་བྱེད་པ་རྗེས་སུ་མཐུན་པ་འདྲ་ཡང་གནོད་པ་དྲག་པོ་བྱེད་པ་ལ་གནོད་པ་མ་བྱས་པར་དགྲར་གྱུར་པ་ཐོག་མ་མེད་པའི་སྐྱེ་བ་ལས། སྐྱེ་བ་ལས། ག་རེ། ག་འོ་རེད། སྐྱེ་བ་ལས་ངམ་ལས་ངན། སྐྱེ་བ་ལས་ངམ་དུ་འབྲེལ་བའི་ཤ་འཁོན་ཅན་ཉོན་མོངས་པའི་དགྲ་རྣམས་ལ་གཞོམ་པར་འགྲོ་བ་མོ་སྡུག་བསྔལ་བཟོད་པར་གོ་ཇི་ལྟར་མི་འགྱུར་ཏེ་ས་གསུམ་ལས་མི་རྣམ་པར་རྒྱལ་བར་བྱ་བའི་ཕྱིར། འཕྲལ་ཞིང་བདུད་ཀྱི་རིས་སྤྲོས་པའི་བདག་པོས་ཟིན་པའི་འགྲོ་བ། འགྲོ་བ། ནང་བཙོན་ཐར་བར་བྱ་ཞིང་གཡུལ་ངོར་ཞུགས་པ་ནི་ཁྱད་པར་དུ་ཡང་འགྱུར་བ་ཁོ་ནའོ། དེ་ལ་སྡུག་བསྔལ་ཆུང་ལ་གོམས་པར་བྱ་བ་སྔོན་དུ་བཏང་ན་བསྐལ་པ་དག་ཤིན་ཏུ་དཀའ་བ་ལ་ཡང་གོམས་པར་འགྲུབ་སྟེ། དཔེར་ན་གོམས་པའི་དབང་གིས་སེམས་ཅན་ཐམས་ཅད་སྡུག་བསྔལ་ལ་བདེ་བར་འདུ་ཤེས་པ་དེ་བཞིན་དུ་སྡུག་བསྔལ་བྱུང་བ་ཐམས་ཅད་ལ་དང་འདུ་ཤེས་མེད་ཉེ་བར་བཞག་པ་གོམས་པས་བདེ་བའི་འདུ་ཤེས་ཉིད་དུ་ཉེ་བར་གནས་པར་འགྱུར་རོ། འདིའི་རྒྱུ་འདོད་པའི་སྒྲུབ་ནི་ཆོས་ཐམས་ཅད་བདེ་བས་ནོན་པ་ཞེས་བྱ་བའི་ཏིང་ངེ་འཛིན་ཐོབ་པ་ཡིན་ནོ། ཏིང་ངེ་འཛིན་ཐོབ་པ་དང་ཡབ་དང་སྲས་ཀྱི་མདོ་ལས་བཅོམ་ལྡན་འདས་པས་ཆོས་ཐམས་ཅད་ལ་བདེ་བས་ནོན་པ་ཞེས་བྱ་བའི་ཏིང་འཛིན་འདི་ཏིང་ངེ་འཛིན་གྱིས་དེ་མི་ཏིང་འཛིན་དེ་ཐོབ་པས་ཞིང་ཆུ་ཟད་པ་སོགས་ཀྱི་དམིགས་པའི་དངོས་པོ་ཐམས་ཅད་ལ་བདེ་བའི་ཚོར་བ་ཤ་སྟག་འབྱུང་བར་འགྱུར། ཀུན་གྱི་ཚོར་བ་མི་མྱོང་ལ། སྡུག་བསྔལ་ཡང་མ་ལགས་པ། བདེ་བ་ཡང་མ་ལགས་པ་ཡང་མི་མྱོང་སྟེ། སེམས་ཅན་དམྱལ་བའི་གནོད་པས་གནོད་པར་བགྱིད་ཀྱང་བདེ་བའི་འདུ་ཤེས་ཉེ་བར་གནས་པ་དང་། མིའི་གནོད་པས་གནོད་པར་བགྱིད་ཀྱང་བདེ་བའི་འདུ་ཤེས་ཉེ་བར་གནས་པ་དང་། ལག་པ་བཅད་དམ་རྐང་པ་བཅད་དམ་རྐང་ལག་བཅད་དམ་རྣ་བ་དབང་པོ་རྣ་བ་དང་ལྟ་བུ་གཏུབས་ཀྱང་བདེ་བའི་འདུ་ཤེས་ཉེ་བར་གནས་པར་འགྱུར་བ་དང་། བ་ལྕག་གིས་གཞུས་སམ་བ་ལྕག་ཕྱེད་འཚལ་ལམ། ལྕག་གིས་གཞུས་ཀྱང་བདེ་བའི་འདུ་ཤེས་ཉེ་བར་གནས་པར་འགྱུར་བ་དང་། བཙོན་རར་བཅུག་གམ་ལྕགས་སྒྲོག་དང་ཤིང་སྒྲོག་ཏུ་བཅུག་གམ་མཚོན་ཆ་དམ་པོ་ལ་རྒྱས་བཏབ་བམ། བྱིས་པའི་གཙུག་ཕུད་ལྟར་བཅིངས་སམ། དུག་གི་སྣོད་ལྟར་བརྡུངས་སམ། བུ་རམ་ཤིང་བརྡུངས་པ་ལྟར་བརྡུངས་སམ། འདམ་བུ་བཅོམ་པ་ལྟར་བཅོམ་མམ། འབྲུ་མར་གྱི་མར་མེ་ལྟར་འབར་བར་བྱས་སམ། མར་གྱི་མར་མེ་ལྟར་ཞོ་བསྐོལ་བ་ལྟར་འབར་བར་བྱས་ཀྱང་བདེ་བའི་འདུ་ཤེས་ཉེ་བར་གནས་པར་འགྱུར་བ་དང་། མེའི་ནང་དུ་བོར་རམ། སེང་གེའི་ཁར་བཏབ་སམ། སྟག་གི་ཁར་བཏབ་སམ། དེ་བཞིན་དུ་བྱ་སྟེ། སྐམ་བྲེག་པར་བྱ་བ་ལྟར་བྲེགས་ཏམ། བྱིའུའི་ཆད་པ་ལྟ་བུས་བཅད་དམ། ཉེས་པ་འབྱུང་བ་ལྟར་བསྒྲགས་སམ། ཀ་ཤ་པ་ན་ཙམ་དུ་བརྡུངས་སམ། འབྲས་ཕྱེ་བཙོ་བ་ལྟར་བཙོས་སམ། གླང་པོ་ཆེ་རྣམས་ཀྱིས་བཅོམ་ཡང་བདེ་བའི་འདུ་ཤེས་ཉེ་བར་གནས་པར་འགྱུར་བ་དང་། མིག་ཕྱུང་ངམ། གསལ་ཤིང་གི་རྩེ་མོ་ལ་བཞག་གམ། གསང་བའི་གནས་བསད་པའི་གནས་སུ་ཁྲིད་ནས་བར་དུ་གཏོང་དགོས་ཤིང་ཀྱང་དོན་ཆུང་ཉེ་བར་གནས་པར་འགྱུར་ཏེ། བདེ་བ་ཡང་མ་ལགས། མི་བདེ་བ་ཡང་མ་ལགས་པའི་འདུ་ཤེས་རྣམ་པ་ཐམས་ཅད་དུ་འབྱུང་ངོ་། དེ་ཅིའི་སླད་དུ་ཞེ་ན། འདི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཉོན་མོངས་ནི་སྤྱོད་སྤྱད་པ་སྤྱོད་པའི་ཚེ་སྨོན་ལམ་བཏབ་སྟེ། གང་གིས་བདག་ལ་ཁ་ཟས་བྱིན་པ་དེ་དག་མྱུར་བར་ཞི་བ་ཐོབ་གྱུར་ཅིག། གང་གིས་བདག་ལ་སྐོམ་རེག་པ་དེ་དག་གང་གིས་བདག་ལ་རིམ་གྲོ་བྱས་པ་དང་བཀུར་སྟི་བྱས་པ་དང་བསྟི་སྟང་བྱས་པ་དང་མཆོད་པ་བྱས་པ་དེ་དག་ཐམས་ཅད་མྱུར་བར་ཞི་བ་ཐོབ་པ་ཉེ་བར་ཞི་བའི་མཐུ་ཐོབ་པར་གྱུར་ཅིག། གང་ཡང་བདག་ལ་འཕྱ་བ་བྱས་པ་དང་མི་བདེ་བ་བྱས་པ་དང་བརྡེག་པ་དང་མཚོན་གྱིས་འདེབས་པ་དང་རྣམ་པ་ཐམས་ཅད་དུ་སྲོག་གཅོད་པ་དང་བྱས་པ་དེ་དག་ཐམས་ཅད་བྱང་ཆུབ་ཀྱི་བདེ་བ་ཐོབ་ཅིང་རྣམ་པ་ཡང་དག་རྫོགས་ཤིང་མངོན་པར་རྫོགས་སངས་རྒྱས་པར་གྱུར་ཅིག་ཅེས་སྨོན་ལམ་བཏབ་སྟེ། དེ་ཡིད་ལ་བྱ་བ་དེ་དག་ནི་ཅི་སྟེ་དེ་བས་ལས་དང་དེ་ཚོའི་སྨོན་ལམ་དང་ལྡན་པའི་སེམས་ཅན་ཐམས་ཅད་ཀྱིས་རྗེས་སུ་བཟུང་བའི་དོན་དུ་ཤེས་བླ་མ་བསྟེན་ཞིང་ཉན་ལ་གོམས་ཤིང་མ་རྟོགས་ཤིང་དེ་དེ་ལས་དེའི་རྣམ་པར་སྨིན་པའི་ཆོས་ཐམས་ཅད་ལ་དད་པས་གནས་པ་ཞིག་ལ་ཏིང་འཛིན་རབ་ཏུ་ཐོབ་པ་གང་ཚེ་བྱང་ཆུབ་སེམས་དཔའ་ཆོས་ཐམས་ཅད་དོན་ལ་བདེ་བས་གནས་པའི་ཏིང་འཛིན་ཐོབ་པར་གྱུར་པ་དེ་ཚེ་བདུད་ཀྱི་ལས་ཐམས་ཅད་ཀྱིས་མི་འཁྲུགས་ཤིང་མི་འཁྲུགས་པར་འགྱུར་ཞེས་རྒྱས་པར་གསུངས་སོ། བྱ་བ་འདི་ནི་གཏོང་བ་ཐམས་ཅད་པས་ཡོངས་སུ་རྫོགས་པར་བྱ་བ་དང་། བྱ་དཀའ་བའི་ཆོས་ཐམས་ཅད་སྒྲུབ་དང་། བཟོད་པ་ཐམས་ཅད་བསྟེན་པར་བྱ་བ་དང་། བརྩོན་འགྲུས་ཐམས་ཅད་ལ་ནོར་མེད་པར་བྱ་བ་དང་། བསམ་གཏན་ཤེས་རབ་ཀྱི་ཡན་ལག་གི་ཚོགས་ཐམས་ཅད་ལ་རབ་ཏུ་ཞེས་གསུངས་པ། དེ་ལྟ་བས་ན་རྟག་ཏུ་དགའ་བར་བྱ་སྟེ། བདག་དྲན་པའི་མདོ་ལས། གུས་དང་བཅས་ཤིང་ཡིད་ནི་རྟག་ཏུ་དགའ་བར་བྱ། ཞི་བའི་ལྟ་བ་ལ་གནས་པས་རྟག་ཏུ་གནས་པར་འགྱུར་རོ། ཞེས་ཇི་སྐད་གསུངས་པ་དང་། འཕགས་པ་བློ་གྲོས་མི་ཟད་པས་བསྟན་པའི་མདོ་ལས་ཀྱང་གསུངས་སོ། དེ་ལ་དགའ་བར་བྱ་བ་གང་ཞེ་ན། གང་སངས་རྒྱས་ཀྱི་ཆོས་ཡང་དག་པར་རྫོགས་ཏེ་རྗེས་སུ་དྲན་པ་དང་། དགའ་བ་དང་བདེ་བ་དང་། མཆོག་གཏོང་བ་གང་དང་། སེམས་མ་ཁོངས་ཤིང་མི་བརྫི་བ་དང་། སྲིད་པ་མེད་པ་དང་། འདོད་པའི་དགའ་བ་དང་། ཆོས་དང་ཆོས་ཀྱི་དགའ་བ་དང་། འཇིག་རྟེན་དང་། སེམས་རབ་ཏུ་དགའ་བ་དང་། ལུས་རབ་ཏུ་བསྲུང་དང་། སངས་རྒྱས་ལ་དགའ་ཞིང་ཡིད་འཕགས་པ་དང་། དེ་བཞིན་གཤེགས་པའི་སྐུ་ལ་དགའ་ཞིང་མོས་པས་མཚན་དང་དཔེ་བྱད་བཟང་པོས་བརྒྱན། གསོལ་བ་དང་འགེབས་པ་དང་། དགེ་བའི་ཆོས་མི་ཉམས་པས་མི་སྐྱོ་བ་དང་། དེ་ཁོ་ན་ཉིད་ལ་བརྟེན་པའི་ཉན་ཐོས་དང་། དགའ་བ་དང་མགུ་བ་དང་། རངས་པ་དང་། རབ་ཏུ་དགའ་བའི་ཆོས་ལ་མོས་པ་དང་། རྟག་ཏུ་རྒྱུན་མི་འཆད་པར་སེམས་ཅན་རྣམས་ལ་ཁོང་ཁྲོ་བ་མེད་པའི་བློ་དང་། སངས་རྒྱས་ཀྱི་ཆོས་ཚོལ་བ་ལ་འདུན་པ་དང་། ཆོས་ལ་འདུན་པ་དེ་ཡང་མི་གཏོང་བ་དང་། སངས་རྒྱས་ཆོས་རྒྱ་ཆེན་པོ་ལ་མོས་ཤིང་རྣམ་པར་གྲོལ་བ་དང་། ཉི་ཚེ་བའི་དུག་དང་མ་འདྲེས་པའི་སེམས་བསྐྱེད་པ་དང་། སེར་སྣ་མེད་པས་མ་ཞུམ་པའི་སེམས་བསྐྱེད་པ་དང་། ནོར་གང་སེམས་ཀྱིས་སྦྱིན་འདོད་པ་དེ་བས་སྦྱིན་ཞིང་སྦྱིན་ནས་ཀྱང་ཁོང་སྲུང་བ་དང་། དབང་ཡོངས་སུ་སྦྱང་བ་དང་། སྦྱིན་པ་ལ་དགའ་བ་དང་། བརྩོན་འགྲུས་དང་ལྡན་པ་ལ་རྟག་ཏུ་དགའ་བ་དང་། ཚུལ་ཁྲིམས་འཆལ་བ་རྗེས་སུ་མ་བསྲུངས་ཤིང་བྱ་བ་དག་གིས་ཚུལ་ཁྲིམས་ཡོངས་སུ་མ་དག་པ་དང་། ངན་འགྲོའི་འཇིགས་པ་ཐམས་ཅད་ལས་ཤིན་ཏུ་དག་ཤིན་ཏུ་འདས་པར་དབུགས་འབྱིན་པ་དང་། དེ་བཞིན་གཤེགས་པའི་ཚུལ་ཁྲིམས་ཀྱིས་མི་ངོམས་པ་དང་། བསྟེན་ཞིང་མི་ཤེས་པ་དང་། ཕ་རོལ་གྱི་ངན་པར་བརྗོད་པ་དང་། ངེས་པ་མེད་པའི་ཚིག་གིས་བླ་མ་སློབ་མ་ཁོང་ཁྲོ་བ་མེད་པའི་སེམས་ཉིད་དང་། བཟོད་ཅིང་དད་པ་དང་། ང་རྒྱལ་མེད་པ་དང་། བླ་མ་དང་འདུད་ཅིང་རིམ་གྲོ་བྱེད་པ་དང་། རྟག་ཏུ་ཡོན་ཏན་བརྩོན་པ་དང་། ཁྲོ་གཉེར་མེད་པ་དང་། སྔོན་དུ་སོང་བར་སྨྲ་བ་དང་། ཚུལ་ཤེས་པ་མེད་པ་དང་། ཁ་གསག་མེད་པ་དང་། ཐོབ་ཀྱིས་འཇལ་བ་མེད་པ་དང་། བསམ་པ་དག་པ་དང་། སེམས་བླང་བ་མེད་པ་དང་། གྱ་གྱུ་མེད་པ་དང་། ང་རྒྱལ་ལ་དག་པ་དང་། བ་དང་སྐྱོན་མེད་པ་དང་། བ་དང་ལྟུང་བ་མི་ལེན་པ་དང་། ཡང་དག་པར་དགའ་བར་བྱེད་པའི་རྗེས་སུ་ཞེས། ཆོས་རྗེས་སུ་ཞུགས་པ་དང་། བྱང་ཆུབ་སེམས་དཔའ་རྣམས་ལ་སྟོན་པ་ལྟར་ཕངས་པར་འཛིན་པ་དང་། ཆོས་རྣམས་ལ་བདག་བཞིན་ཕངས་པར་འཛིན་པ་དང་། དེ་བཞིན་གཤེགས་པ་རྣམས་ལ་སྲོག་བཞིན་དུ་ཕངས་པར་འཛིན་པ་དང་། བླ་མ་ལ་ཕ་མ་བཞིན་དུ་ཕངས་པར་འཛིན་པ་དང་། སེམས་ཅན་ལ་བུ་བཞིན་དུ་ཕངས་པར་འཛིན་པ་དང་། མཁན་པོ་དང་སློབ་དཔོན་ལ་སངས་རྒྱས་བཞིན་དུ་ཕངས་པར་འཛིན་པ་དང་། ནན་ཏན་ལ་ཡན་ལག་གི་དམ་པ་མགོ་བཞིན་དུ་ཕངས་པར་འཛིན་པ་དང་། ཕ་རོལ་ཏུ་ཕྱིན་པ་རྣམས་ལ་རྐང་ལག་བཞིན་དུ་ཕངས་པར་འཛིན་པ་དང་། ཆོས་སྨྲ་བ་ལ་རིན་པོ་ཆེ་ཐམས་ཅད་བཞིན་དུ་ཕངས་པར་འཛིན་པ་དང་། སངས་རྒྱས་ཆོས་ཐམས་ཅད་ལ་ཡིད་བཞིན་གྱི་ནོར་བུ་བཞིན་དུ་ཕངས་པར་འཛིན་པ་དང་། རྗེས་སུ་བསྟན་པ་ལ་དགའ་བའི་སེམས་བཞིན་དུ་ཕངས་པར་འཛིན་པ་དང་། ཆོག་ཤེས་པ་ལ་ནད་པ་བཞིན་དུ་ཕངས་པར་འཛིན་པ་དང་། ཆོས་འཚོལ་བ་ལ་སྨན་བཞིན་དུ་ཕངས་པར་འཛིན་པ་དང་། བསྐུལ་ཞིང་དྲན་པར་བྱེད་པ་ལ་སྨན་པ་བཞིན་དུ་ཕན་པར་འཛིན་པ་སྟེ། དེ་ལྟར་དབང་པོ་ཐམས་ཅད་དང་དབང་པོ་མ་ཁོངས་པ་འདི་ནི་དགའ་བ་ཅན་ཞེས་བྱ་བ་ཞེས་བྱ་བ་ལ་སོགས་པ་གསུངས་པ་ཉིད་ལ་བསླབ་པའི། བྱང་ཆུབ་སེམས་དཔའ་རྣམས་ནི་འཕགས་པ་སྤྲིན་ཆེན་པོའི་མདོ་ལས། སེམས་ཅན་དམྱལ་བའི་འགྲོ་བ་ལ་དགའ་བར་ཡང་འགྱུར་བ། སེམས་ཅན་དམྱལ་བའི་འགྲོ་བ་ལ་སེམས་ཤིང་རྟག་ཏུ་བསམ་པ་གཏོང་བའི་ངང་ཚུལ་ཅན་དུའང་འགྱུར་བ་དང་། སེམས་ཅན་དམྱལ་བའི་ཚོང་ལྡན་གྱི་ཚོང་པོར་འགྱུར་བའང་འགྱུར་བ་དང་། སེམས་ཅན་དམྱལ་བའི་རྟོག་པ་མི་གཏོང་བར་ཡང་འགྱུར་བ་དང་། སེམས་ཅན་དམྱལ་བའི་མེ་ལ་སེམས་རྒྱས་པར་འགྱུར་ཞེས་གསུངས་པའི་ཚིག་འདིས་བརྒྱན་པར་བྱེད་དོ། དང་དུ་ལེན་པའི་བཟོད་པ་བཤད་ཟིན་ཏོ། ད་དེ་བཞག་ཆོག་མི་འགྲོ།